This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2145་རབ་བྱུང་17པའི་རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་21དང་གཟའ་ཉི་མ། སྤྱི་ལོ་2018ལོའི་ཟླ་བ་5པའི་ཚེས་6ཉིན་གྱི་ལེ་ཚན་ཁག་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་གཏམ་གླེང་གི་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞུང་ཞབས་ལས་བྱེད་འབྲེལ་ཡོད་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པའི་གླེང་མོལ་ཞུས་པ་ཞིག་དང་། དེ་ནས་སྔོན་ལ་ང་ཚོས་ཐེངས་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཕྲན་བསྟན་འཛིན་ནོར་བུས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ར་ཤི་ཡའི་ཚན་རིག་མཁས་པ་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་མཇུག་སྒྲིལ་ལེགས་པར་གནང་ཡོད་པ་རེད། ཁ་སང་ཚེས་4ཉིན་ར་ཤི་ཡའི་ནང་བཅའ་བཞུགས་དབུས་བོད་མིའི་སྒྲིག་འཛུགས་དང་༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེས་བགྲོ་གླེང་ནང་ཞུགས་མཁན་རྣམས་ངོ་སྤྲོད་གནང་བ་དང་། དེ་བཞིན་སྨན་རྩིས་ཁང་གི་རྣམ་གྲོལ་ལྷ་མོ་ལགས་ཀྱིས་འབྱུང་བ་ལྔ་དང་ལུས་ཀྱི་གྲུབ་ཚུལ། གནས་པ་རྩ་དང་། གཡོ་བ་རླུང་གི་རྣམ་གཞག་གི་ནད་རིགས་ལས་བྱུང་བའི་རླུང་མཁྲིས་བད་ཀན་གསུམ་སོགས་ཀྱི་སྨན་གཞུང་དང་འབྲེལ་ནས་གསུང་བཤད་གནང་ཡོད་པ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པ་དང་འབྲེལ། ནང་པའི་ཚན་རིག་པ་དང་ནང་ཆོས་གཉིས་ལས། ནང་ཆོས་ནི་ནང་པ་ཁོ་ནས་བྱ་རྒྱུ་ཞིག་དང་། ནང་ཆོས་ཀྱི་གཞུང་ནས་གསུངས་པའི་ཚན་རིག་ནི་ཀུན་ལ་ཕན་པ་ཞིག་ཡིན་ཞེས་དང་། འགྲོ་བའི་ཁམས་དང་མོས་པར་བསྟུན་ནས་ཆོས་ལུགས་རྣམས་དར་འཕེལ་བྱུང་བ་ཡིན་པས། སྨན་བཞིན་འདི་ལེགས་པ་དང་འདི་ཉེས་ཞེས་ལེགས་ཉེས་འཇོག་རྒྱུ་མེད། ལྟ་གྲུབ་ཀྱི་ཆ་ནས་མི་འདྲ་བའི་ཁྱད་པར་ཆེ་ཡང་། འགྲོ་བ་རྣམས་ལ་དགོས་མཁོ་དང་ཕན་ཐོགས་ཡོད་ཅེས་སོགས། ཆོས་ལུགས་ཚང་མས་འགྲོ་བ་མི་རྣམས་ཀྱི་ཁམས་དང་མོས་པ་བཞིན་ཕན་ཐོགས་བྱེད་དགོས་ཀྱི་ཡོད་པའི་བཀའ་སློབ་གནང་ཡོད་པ་དང་། གཞན་ཡང་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་ཆེན་པོ་གསུམ་དང་། བྱམས་བརྩེ་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སྐོར་བཀའ་སྩལ་གནང་བ་དང་། ཚན་རིག་པ་རྣམ་པས་དགའ་བསུ་དང་བཅས་ཉི་མ་གཉིས་རིང་གི་བགྲོ་གླེང་འདི་ལེགས་པར་གྲོལ་ཡོད་པ་རེད། བགྲོ་གླེང་ཐེངས་གཉིས་པ་འདི་བཞིན་སྐུ་ཚབ་དོན་གཅོད་དང་བོད་སྐྱོབ་ཐེབས་རྩ་ཁང་དང་ཏཱ་ལའི་བླ་མའི་དགེ་རྩ་བཅས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་སོགས་༸གོང་ས་མཆོག་གི་དྲ་རྒྱའི་ཐོག་ལ་བཀོད་གནང་ཡོད་པའི་གནས་ཚུལ་གསར་འཕྲིན་ཁག་ཏུའང་དེ་ལྟར་བཀོད་འདུག་དེ་ནས་ཡང་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། ལྷོ་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་དགེ་ལྡན་ཆོས་གླིང་གཉིས་ཀྱི་ཐུན་མོང་གི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཆེད་སྨོན་ལམ་མཆོད་འབུལ་དང་། དེ་མིན་ཨ་རིའི་གྲོས་ཚོགས་འཐུས་མི་ཞིག་དང་མཉམ་དུ་བོད་དོན་བགྲོ་གླེང་གི་ལས་རིམ་བཅས་དགེ་ལྡན་ཆོས་གླིང་དུ་ཚོགས་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་5པའི་ཚེས་5ཉིན་ལྷོ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་ཝེ་སི་ཊི་མིན་སི་ཊར་དུ་ཆགས་པའི་དགེ་ལྡན་ཆོས་གླིང་དུ་ཁ་ལི་ཧྥོར་ནི་ཡའི་བོད་རིགས་དང་དད་ལྡན་པ་མང་པོ་འཛོམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཀག་ཉར་འོག་ཏུ་ཡོད་པ་དེ་འཕྲལ་དུ་གློད་གྲོལ་ཡོང་ཐབས་དང་། དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་སྨོན་ལམ་མཆོད་འབུལ་གྱི་ཚོགས་འདུ་ཞིག་ཀྱང་གོ་སྒྲིག་གནང་ཡོད་པའི་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཟུར་པ་དང་དེ་གའི་མཛད་རིམ་གོ་སྒྲིག་གནང་མཁན་བསྟན་འཛིན་ཆོས་ལྡན་ལགས་ཀྱིས་གསུངས་པར། ལས་འགུལ་སྤེལ་དགོས་རྒྱུ་མཚན་གཙོ་བོ་དེ་འདི་རེད། ང་ཚོའི་པཎ་ཆེན་རིན་པོ་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་1995ལ་ཡ་ངོས་འཛིན་གནང་བའི་རྗེས་ལ། ཨ་ནི་རྒྱ་ནག་གཞུང་གིས་འཛིན་བཟུང་བྱུང་ནས་ད་ལྟ་བར་དུ་ང་ཚོའི་པཎ་ཆེན་རིན་པོ་ཆེ་མཇལ་ཡ་བྱུང་ཡོད་མ་རེད། འདིའི་ཐོག་ལ་ང་ཚོ་མི་མང་ཚང་མ་ལོ་ད་སེམས་འཚབ་གནང་ནས་ལོ་མང་པོ་ལས་འགུལ་སྤེལ་གནང་ཡོད་རེད། འདི་གཙོ་བོ་འདི་ཨ་ནི་ང་ཚོ་སྔོན་ལ་ཡ་སྨོན་ལམ་དེ་ཡ་ལྷོ་ཁ་ལི་ཧྥོར་ནི་ཡ་ལ་ཡ་ཆོས་ཚོགས་ཁག་མང་པོ་ཞིག་ཡོད་རེད། ཁོ་རང་རྣམ་པས་དགེ་བཤེས་ལགས་དང་དགེ་འདུན་རྣམ་པ་བྱས། ད་ག་ནང་བཞིན་དགེ་ཕྲུག་རྣམ་པ་བྱས། ཨ་ནི་ང་ཚོ་ས་གནས་མི་མང་སྤྱི་མཐུན་ཚོགས་པའི་མི་མང་ཚང་མ་དང་བོད་དོན་རྒྱབ་སྐྱོར་ཚོགས་པ། ད་ག་ནང་བཞིན་རྒྱ་རིགས། ཝེ་ཏི་ནམ་མིས། ཧོང་ཀོང་། ཐའེ་ཝན་ནིས། ང་ཚོས་སྐུ་མགྲོན་དེ་གདན་འདྲེན་ཞུས་ཡོད། དེ་མིན་2015ལོར་ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་ཆུང་དང་མཉམ་དུ་བོད་རང་སྐྱོང་ལྗོངས་སུ་གཟིགས་སྐོར་དུ་ཕེབས་མྱོང་བའི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨེ་ལན་ལོ་ཝེན་ཐལ་དང་མཉམ་དུ་བོད་དོན་གླེང་སློང་གི་ལས་རིམ་ཞིག་ཀྱང་གོ་སྒྲིག་ཞུས་ཡོད་པ་དེའི་སྐོར་ཁོང་གིས་མུ་མཐུད་དེ་གསུངས་པར། ཀོང་གྷི་རེ་སི་གྲོས་ཚོགས་འཐུས་མི་ད་ལྟ་སྔོན་མ་བོད་ལ་2015ལ་ཆིབས་བསྒྱུར་གནང་བཞག་ལྕམ་ནན་སི་པེ་ལོ་སི་ལྷན་རྒྱས་ལ། འདིའི་ཐོག་ལ་ཁོ་རང་གིས་ད་རེས་གསུང་བཤད་ཅིག་གནང་གི་རེད། ཨ་ནི་འདི་ནས་ཡང་ང་ཚོའི་བོད་དོན་ཐོག་ལ་གླེང་མོལ་བྱས་ཏེ་བཀའ་མོལ་ཅིག་གང་ལྟར་ཀོང་གྷི་རེ་སི་འཐུས་མི་ལྷན་རྒྱས་ལ་ཨ་ནི་དྲི་བ་དྲིས་ལན་དང་དུས་ཚོད་ཅིག་ད་རེས་དེ་ཅིག་ཞུས་བཞག་ཡོད། ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་སྐུ་ཞབས་Congressman Alan Lowenthal གྲོས་ཚོགས་འཐུས་མི་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་དེའི་ས་གནས་ཝེསྟ་མིན་སི་ཊར་གྲོང་ཁྱེར་གྱི་མེ་ཡར་ཊི་ཊ་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་ཨ་ནི་གྷར་ཌེན་གྷོབ་ཀྱི་མེ་ཡར་ཟུར་པ་བཅས་སྐུ་མགྲོན་གཞན་དག་མང་པོ་ཞིག་གདན་འདྲེན་ཞུས་ཡོད་ལ། དེ་ལྟར་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་དང་ལྷན་དུ་བོད་དོན་སྐོར་བགྲོ་གླེང་གནང་རྒྱུ་སོགས་ཀྱི་གནས་ཚུལ་ཡང་འགྲེལ་བརྗོད་གནང་འདུག་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་མིའི་ཁྲིམས་བཀོད་ལྷན་ཚོགས་ཀྱི་སར་ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་སྡེ་ཚན་གྱི་དྲག་པོའི་འགྲོ་སོང་གི་འཆར་རྩིས་ཀྱི་ནང་ཌོ་ལར་ཐེར་འབུམ་717གཏོང་རྒྱུའི་འཆར་འགོད་གཏན་འཁེལ་ཟིན་ཡོད་པ་རེད། དེའི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་དང་ར་ཤི་ཡ། ཏུར་ཀི་བཅས་ཀྱི་གནས་སྟངས་ལ་དམིགས་ཏེ་དྲག་པོའི་འགྲོ་སོང་གཏན་འབེབས་གནང་བ་ཞིག་ཡིན་པ་རེད། གོང་གསལ་གཏན་འཁེལ་གནང་བའི་ཨ་མི་རི་ཀའི་དྲག་པོའི་འགྲོ་སོང་དེ་ཚོས་རྒྱ་ནག་དང་ར་ཤི་ཡ་སོགས་ཀྱི་དྲག་པོའི་གནས་སྟངས་དེ་ཚོར་གདོང་ལེན་གནང་རྒྱུའི་འཆར་གཞི་དང་། དེ་བཞིན་ཨ་མི་རི་ཀས་ཏུར་ཀིའི་ཡུལ་ལ་དྲག་པོའི་གོ་མཚོན་ཚོང་སྒྱུར་བྱེད་རྒྱུ་དེ་ཚོའང་གནས་སྐབས་ཤིག་གི་རིང་མཚམས་འཇོག་གནང་རྒྱུའི་ཐག་གཅོད་གནང་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་དྲག་པོའི་འགྲོ་སོང་གཏོང་རྒྱུའི་ནང་ཐའེ་ཝན་གྱི་སྲུང་སྐྱོབ་ཀྱི་ཆེད་དུ་དྲག་པོའི་འགྲོ་སོང་གཏོང་རྒྱུ་དེ་ཚོའང་དེ་ཚོའི་ནང་ལ་ཚུད་ཡོད་པ་དང་། དེ་བཞིན་རྒྱ་ནག་གི་ཧྭ་ཝེ་གློག་འཕྲུལ་ཡོ་བྱད་བརྒྱུད་དེ་ཨ་མི་རི་ཀ་སོགས་ཀྱི་འབྲེལ་ཡོད་ཀྱི་ནང་ལ་གསང་འཛུལ་བྱ་སྲིད་པའི་གནས་སྟངས་དེ་ཚོར་གདོང་ལེན་གནང་གི་ཡོད་པ་སོགས་ཀྱི་གནས་ཚུལ་ཡང་འཁོད་འདུག་ཡང་རྒྱ་གར་གཞུང་གི་འཛིན་སྐྱོང་འོག་ཡོད་པའི་ཀ་ཤི་མི་རི་གྲོང་ཁྱེར་གྱི་ནང་གཟའ་སྤེན་པའི་ཉིན་འཇིགས་སྐུལ་དྲག་སྤྱོད་རིང་ལུགས་པའི་དོགས་གཞི་ཅན་གྱི་གྱེན་ལོག་པ་འགའ་ཞིག་ཡིབ་སྡོད་བྱེད་སར་རྒྱ་གར་གཞུང་གི་ཉེན་རྟོག་སྐོར་བྱེད་དམག་མི་དང་དྲག་སྤྱོད་པའི་དབར་མེ་མདའ་རྒྱབ་རེས་ཐུག་ཡོད་པ་དང་། དེ་བཞིན་ཡུལ་མི་གསུམ་སྲོག་སྐྱོན་དུ་ཤོར་བ་དང་། དོགས་གཞི་ཅན་གྱི་དྲག་སྤྱོད་པ་མི་གྲངས་གསུམ་རྒྱ་གར་ཉེན་རྟོག་པས་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གཏམ་གླེང་གི་ལེ་ཚན་འདི་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་གོ་སྒྲིག་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། ཐེངས་འདིའི་གཏམ་གླེང་གི་བརྗོད་གཞི་འདི་ཟླ་བ་འདིའི་ཚེས་2ཉིན་མོ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་བགྲེས་ཡོལ་ཕེབས་མཁན་དང་བཀའ་ཟུར་ཁག་ཅིག་ལ་ཡང་བོད་རྗེ་སྲོང་བཙན་སྒམ་པོའི་སྐུ་བརྙན་རེ་ཕྱག་རྟགས་གསོལ་སྩལ་གནང་བ་དང་། དམིགས་བསལ་ཨ་ནི་ལས་བྱེད་བགྲེས་ཡོལ་ཚོ་ལ་ཡང་བཀའ་སློབ་རྒྱས་པོ་ཅིག་གནང་ཡོད་རེད། དེ་འདྲ་སོང་ཙང་ད་རེས་ང་ཚོའི་ལེ་ཚན་འདིའི་ནང་ལ་ཡང་ད་ལྟའི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་། ད་ག་ནང་བཞིན་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། དེ་དང་ཕྱོགས་མཚུངས་ཨ་ནི་ང་ཚོའི་ལེ་ཚན་འདིའི་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཁང་ད་ཉེ་ཆར་ལས་གཞི་གསར་པ་ཅིག་དབུ་འཛུགས་གནང་ནས། དེའི་གི་གནད་དོན་དང་ཨ་ནི་བོད་ཀྱི་ད་བྱུང་རབས་དང་དེ་འདྲས་ཀྱི་ཐོག་ལ་ཡང་བྱང་ཨ་མི་རི་ཀའི་ནང་ལ་ཡང་སྐོར་སྐྱོད་གནང་བཞིན་པའི་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་གདན་འདྲེན་ཞུས་བྱས། བརྗོད་གཞི་གཉིས་ཐོག་ལ་ཡང་དབྱེ་བ་ཕྱེ་བྱས་བཀའ་མོལ་ཞུ་གི་ཡིན། ཐོག་མ་དེ་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་། ད་ག་ནང་བཞིན་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་རྣམ་པ་གཉིས་དུས་ཚོད་བཏོན་ནས་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་རྣམ་པ་གཉིས་ལ། ལགས་བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ལགས་སོ། ད་ཟླ་བ་འདིའི་གི་ཚེས་2ཉིན་མོ་དེ་ད་ལྟ་གོང་དུ་ངོ་སྤྲོད་ནང་ལ་ཞུས་པ་ནང་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟིགས་པ་ཆེན་པོའི་གི་ཐོག་ནས་ཨ་ནི་སྲི་ཞུའི་ལས་བྱེད་ཟུར་པ་དང་བཀའ་ཟུར་རྣམ་པ་ཚོ་ལ་ཡང་ཕྱག་རྟགས་གནང་བས་མ་ཟད་ཨ་ནི་བཀའ་སློབ་རྒྱས་པོ་ཞེ་པོ་ཅིག་གནང་ཡོད་རེད། དེ་འདྲ་སོང་ཙང་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བའི་གི་དུམ་བུ་ཅིག་ད་དམིགས་བསལ་ཨ་ནི་ད་ལས་བྱེད་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྤྱན་རས་གཟིགས་དང་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ལྷན་རྒྱས་ཨ་ནི་ཐུགས་འབྲེལ་བ་ཆེན་པོ་ཡོད་པའི་གི་ལོ་རྒྱུས་དང་སྦྲགས་ནས་ལས་བྱེད་ཚོ་ལ་ཡང་བཀའ་དེ་འདྲ་ཞིག་གནང་ཡོད་རེད། འདི་ཅིག་གསན་རོགས་གནང་གསན་མཁན་རྣམ་པ་ཚོ། བོད་གངས་ཅན་གྱི་ལྗོངས་འདི་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ང་ཚོ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་ལ། ཅིག་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཕལ་ཆེར་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་སྐུ་ཡི་རྣམ་སྤྲུལ་འདྲ་མི་འདྲ་དེ་འདྲའི་གི་ཐོག་ནས་ད་བོད་ཀྱི་མི་བསྟན་སྲིད་ཀྱི་ད་ག་ཚོད་རེད་འཕྲིན་ལས་ཕར་བསྐྱངས་པའི་བཟོ་འདྲ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་བཏང་བྱས་དཀའ་ལས་རྒྱབ་ཤེས་པ་དེ་གིས་ཨེ་ནི་དེའི་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག་ལས་ཀྱི་འབྲེལ་བ་ཟེར་ནས་མི་འདུག་དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཤེས་སོང་ང་། གང་ལྟར་མི་ཚེ་འདི་ཞིག་འཕགས་པ་སྤྱན་རས་གཟིགས་ཀྱིས་ད་མི་གདུལ་ཞིང་གི་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོས་ ཧུར་ཐག་པ་ཐག་ད་དཀའ་ལས་རྒྱབ་བཞག་པ་འདི་གི་ལས་ཀྱི་འབྲས་བུ་འདི་ཚེ་རབས་ནས་ཚེ་རབས་བསྡད་ཐུབ་ཡ་དེ། ང་རའི་ད་ག་རང་དྲན་གྱི་ཡོད། འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་རྒྱང་བོད་པ་མང་པོ་ཅིག་ང་དེ་སྤྱན་རས་གཟིགས་ཀྱི་དཔེ་སྐུ་ཤ་རློན་པ་རེད་ཟེར་གྱི་ཡོད་རེད། དེ་ད་གང་ཤེས། བོད་པ་ཚོས་ང་ཡང་སྤྱན་རས་གཟིགས་རེད་ཟེར་གྱི་ཡོད་རེད་བ། ད་ཨེ་ན་ལྷག་པར་དུ་བོད་ནས་ཡོང་མཁན་ཚོས་དཔེ་རྒྱལ་བ་རིན་པོ་ཆེ་ལུས་རྟེན་དུ་སྤྱན་རས་གཟིགས་གསོན་པའི་བཟོ་ཞིག་ཏུ་བརྩིས་བྱས། སྔོན་མ་མ་གི་མོན་གྷོ་རུ་ང་ཚོ་གཞིས་ཆགས་ཐོག་མར་ཚུགས་དུས་ཙམ་ནས་དེ་བལ་ཡུལ་ནས་ཅིག་གྲོང་གསེབ་ཁ་ཐུག་དེ་ཚུར་རྒྱ་གར་ལ་འབྱོར། ཨེ་ནི་མ་གི་ཁ་ཐུག་ལ་མ་གི་ཕྱིན་བསྡད་པ་དེ་འདྲས་ཀྱི་ང་མ་གི་གཞིས་ཆགས་སླེབས་པའི་ཁ་ཐུག་ལ་ཡ་ཁོང་ཚོ་གྲོང་གསེབ་ཁ་ཤས་ཀྱིས་འུ་ཚོས་སྤྱན་རས་གཟིགས་གོམ་པ་བསྐྱོན་ནས་ཕེབས་ཀྱི་འདུག་སྤྱན་རས་གཟིགས་ཟེར་ཚེ་ཅིག་མཆོད་གཤོམ་ནང་ལ་དཔེ་འདུག་སེ་བཞུགས་བཞུགས་མཁན་ཞིག་གི་བསམ་བློ་འཁོར་བསྡད་ཀྱི་ཡོད་རེད་པ། ད་བྱས་ཙང་ཀ་དེ་འདྲས་ཟེར་གྱི་ཡོད་རེད་ད། གང་ལྟར་སྤྱན་རས་གཟིགས་ཡིན་མིན་ད་གང་ཤེས་འདི་གང་ལྟར་མིན་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ད་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དེ་ནས་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡོང་གི། ལོ་རྒྱུས་ཅིག་ང་དེ་ཨེ་ནི་ཡི་གེ་ཨ་འདྲ་ག་ས་མཚོ་པདྨ་ཡི་གེ་གཅིག་སླེབས་བྱས། རེད་བ། དེ་དུས་ཨེ་ནི་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། སློབ་དཔོན་རིན་པོ་ཆེ་བྱས། ཨེ་ནི་ཁྲི་སྲོང་ལྡེ་བཙན་བྱས། ཨེ་ནི་མཁན་ཆེན་བོ་དྷི་ས་ཏྭ་བྱས། མཁན་སློབ་ཆོས་གསུམ་གྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ཅིག་དང་། ང་རང་དེ་དུས་ཚོར་བ་ཞེ་པོ་ཤུགས་ཆེན་པོ་བྱུང་། ང་མིག་ཆུ་ཞེ་པོ་ཤོར་སོང་དུས་བྱས་དེའི་གཞུག་གུ་ཨེ་ནི་ཨ་འདྲ་ཕལ་ཆེར་ཟམ་གདོང་རིན་པོ་ཆེ་ཡོང་བ་ཡོད། ཨེ་ནི་དེ་ནས་ཨ་འདྲ་དེ་སྲིད་སྐྱོང་ཡོད་རེད། ཨེ་ནི་ཕལ་ཆེར་ཚོགས་གཙོ་ཡོང་བ་ཡོད། དེའི་གཞུག་ནས་སྐད་ཆ་བྱུང་། ད་ཅིག་ང་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་བྱས་ཁྲི་སྲོང་ལྡེ་བཙན་བྱས་ནི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཕལ་ཆེར་དེ་ཚོར་གྱི་འདུག་ས། དེ་འདྲ་ཡིན་དུས་ད་ང་དང་མཉམ་དུ་ལས་ཀ་བྱེད་མཁན་ཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཡང་འབྲེལ་བ་ཡོད་བསྡད་པ་ཕལ་ཆེར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་དུས་ངས་དུས་ལབ་རྒྱུ་འདུག་ད་གང་ལྟར་མི་ཚེ་གཅིག་གི་གནས་ཚུལ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཡོད་པའི་ཁ་ཐུག་ནས་བྱས་མ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད་ཟེར་དུས་འདུག་ཞུ་རྒྱུ་བྱུང་། ས་ད་དེ་རིང་དེ་ཁྱེད་རང་ཚོ་དེ་ཡིན་རེད། ང་དེ་ལབ་སྙིང་འདོད་བྱུང་། ད་ང་དང་མཉམ་དུ་ལ་ཡ་བོད་སྤྱི་པའི་དོན་དག་ལ་ཅིག་གི་ད་དཀའ་ལས་བརྒྱབ་ནས། རེད་དང་། དུས་ཡུན་བོད་མི་རིགས་ཆགས་འཇིག་གི་དུས་ཡུན་འདིའི་རིང་ལ་ད་དཀའ་ལས་མཉམ་དུ་བརྒྱབ་ནས་ཅིག་བྱེད་མཁན་དེ་ཡིན་དེ་གང་ལྟར་མི་མཁན་སློབ་ཆོས་གསུམ་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་སྔ་ནས་འབྲེལ་བ་འདུག་བྱུང་བ་རེད་ལ། མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས་ཤེས་སོང་ཨ། ཁྱེད་རང་ཚོ་མང་ཆེ་ད་མ་འོངས་པའི་སྐྱེ་བ་དེ་ཕལ་ཆེར་བོད་ལ་ཡ་སྐྱེ་མདོག་ཁ་པོ་རེད། ལ། ཡང་ང་ཚོ་མཉམ་དུ་ལ་ཡ་ཅིག་ཐུག་བྱས་འདུག་ཡང་སྡུག་སྐད་རུ་ཅིག་རྒྱག་གི་རྒྱག་གི་ཡང་ཅིག་གཅིག་གིས་གཅིག་ལ་དཔེ་བློ་བག་རུ་ཅིག་སྤྲོད་བྱས་ང་ཚོ་འདུག་ཟེར་ད་མི་ཚེ་སྐྱེལ་རེད། ད་མ་འོངས་པ་ལ་ཡིན་ནའི་ང་ཚོ་འདུག་སེ་འགྲོ་གི་རེད། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲི་ཞུའི་ལས་བྱེད་ཟུར་པ་ཚོ་ལ་ཡང་བཀའ་སློབ་གནང་པའི་སྙིང་དོན་ཅིག་ཡིན། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1974ལོ་ནས་བཟུང་སྟེ་ཨ་ནི་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་དང་འབྲེལ་བ་བྱེད་དགོས་ཀྱི་རེད་དགོངས་བྱས་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་བྱས་ཏེ་ཨ་ནི་རྒྱ་ནག་གི་མངའ་ཁོངས་ལ་བསྡད་དེ་བོད་རྒྱ་གཉིས་ཀ་ལ་ཕན་པ་ཅིག་རེད་ཅེས་དགོངས་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་འཛིན་གནང་པའི་སྐོར་ལ་ཡང་བཀའ་གནང་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དེ་ཟབ་པོ་ཞེ་པོ་ཅིག་ཕེབས་གནང་ཡོད་རེད། རྣམ་པ་གཉིས་ད་ངས་དྲན་ཐོ་ལ་བྱས་པ་ཡིན་ན་ཨ་ནི་ད་ལོ་40མ་ཟིན་ཅིག་དང་ཨ་ནི་སྣང་ས་ལ་བརྩིས་པ་ཡིན་ན་40ལྷག་ཅིག་ཞབས་འདེགས་ཞུས་གནང་ཡོད་རེད། དེ་འདྲ་སོང་ཙང་ཐོག་མར་དེ་ཨ་ནི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ལ་ཡང་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟའི་གོང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་འབྲེལ་བ་མིན་པའི་གི་ཐོག་ནས་ད་ལྟའི་ཆ་ལ་གཞུང་ཞབས་ལས་བྱེད་ག་ཚོད་ཅིག་ཡོད་པ་ཡིན་ན། འདི་དང་ཡང་ལས་བྱེད་ད་ཁ་སང་མཇལ་ཁ་བཅར་གནང་མཁན་ག་ཚོད་ཅིག་ཡོད་པ་ཡིན་ན་དེ་ང་ཚོ་ཡང་གསན་མཁན་རྣམ་པ་ཚོ་ལ་ཡང་ཅིག་གསལ་བཤད་གནང་རོགས་གནང་ཞུ་གི་ཡིན། ད་ལགས་སེ་ལགས་རེད་ལགས་རེད། ད་ཁ་སང་འདི་ང་ཚོའི་གི་ད་ལྟ་ནི་བོད་རྗེ་སྲོང་བཙན་སྒམ་པོའི་གི་སྐུ་དེའི་གཞུང་ཞབས་བགྲེས་ཡོལ་བ་ནི་ལོ་20ཐམ་པ་ནི་གཞུང་གི་ཞབས་འདེགས་ཞུས། དེ་ནས་ནི་བགྲེས་ཡོལ་ཕེབས་པ་ད་དེ་དེ་བཞིན་གྱི་ཡང་དགུང་ལོ་60དེ་ཕེབས་པ་དང་སོགས། འོ་ད་ག་ནང་བཞིན་ད་གཞུང་ཞབས་ནང་ལ་ཡོད་བསྡད་པ་བྱས་བྱས་ཨ་ནི་བགྲེས་ཡོལ་ཕེབས་མཁན་རིགས་དེ་ལ་ཡང་སྲོང་བཙན་སྒམ་པོའི་སྐུ་གདུང་ཟེར་བྱས་ཕུལ་གྱི་ཡོད་རེད། ཨ་ནི་དེ་ཡང་ལས་བྱེད་སོ་སོ་གི་གདམ་ག་འདྲ་པོ་ཅིག་འདུག་སེ་གནང་བསྡད་ཡོད་རེད། དེ་སྔ་ནས་ཡང་གཞུང་ཞབས་འདེམས་བསྐོ་ལྷན་ཁང་ནས་ཨ་ནི་ཡང་དེ་ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ་ལ་ཡང་ཕུལ་ཡས་ཀྱི་དེ་ཡང་དེ་སྔ་ཡིན་པ་ཡིན་ན་ཨ་ནི་བཀའ་བློན་ཁྲི་པ་ཆགས་ནས་ཡང་ཞུ་གི་འདུག་སེ་ཅིག་དང་ཨ་ནི་ཕྱིས་སུ་ཡིན་ན་ཨ་ནི་སྲིད་སྐྱོང་ཆགས་ནས་ཞུ་ཡས་ཀྱི་འདུག་སེ་ཡོད་རེད། ནི་ཡང་འདི་མིན་པ་ནས་དུས་ཚོད་ད་ག་དུས་སྟབས་འཁེལ་བ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ནི་ཕྱག་ནས་ཡང་ཨ་ནི་ཡང་ཞུ་ཡས་ཀྱི་དེ་འདྲས་ཀྱི་ད་གདམ་ག་འདྲ་བོ་ཅིག་འདུག་སེ་ཕུལ་གྱི་ཡོད་སོང་ཙང་ཨ་ནི་བར་ལམ་ཡང་དེ་འདྲས་སེ་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་ནས་ཡང་ཞུ་ཡས་ཀྱི་དེ་གང་གང་ཚང་མང་པོ་འདུག་ཆགས། ཨ་ནི་དེ་ཡང་དུས་ཚོད་ད་དེ་མང་པོ་ཅིག་བསྟུན་དགོས་ཀྱི་ཡོད་པ་ཡིན་དུས་ག་ལ་ཡང་ཨ་ནི་ཡང་དོ་བདག་སོ་སོའི་འདོད་པ་ཡོད་ན་ཅིག་ཏག་ཏག་ཅིག་ཡོང་གི་མེད་པ་སོང་ཙང་དེ་འདྲས་དེ་འདྲས་མར་ཅིག་བསགས་བྱས་ད་ང་ཡང་དེ་ནི་འདེམས་ངོ་ལྷན་ཁང་གི་འགན་འཁྱེར་བའི་གཞུག་ལ་ཡང་2015་ལོ་ལ་ཡང་ད་ཅིག་ཕུལ་བ་རེད། དེ་ནི་ད་རེས་དེ་ད་མང་ཤོས་ཀྱི་ད་དེ་སྔ་ཡོད་པ་དེ་གི་ཚང་མ་ལ་ཡང་ད་ང་ཚོས་སྔ་ས་ས་ནས་ཕར་བརྡ་ལན་ཅིག་ཕུལ་བྱས་ནི་ད་རེས་དེའི་ནང་ལ་ཡང་ནི་སྲོང་བཙན་སྒམ་པོའི་གི་སྐུ་བཞེངས་མཁན་ད་དྲུང་ཆེ་ཟུར་པ་དང་ནི་ད་ག་ནང་བཞིན་དྲུང་འཕར་ཟུར་པ་ད་དེ་འདྲའི་གཟིགས་ཚད་ཀྱི་ལས་བྱེད་འདུག་ཟིན་པ་ཡོད་རེད། འདིའི་ཁོངས་ལ་ཡིན་པ་ཡིན་ན་ཡང་ནི་བཀའ་བློན་གནང་བསྡད་པ་དང་ད་ག་ནང་བཞིན་ཁྲིམས་ཞིབ་པ་ནི་ད་ལྟ་ཡིན་པ་ཡིན་ན་ཁྲིམས་ཞིབ་པ་གནང་བཞིན་པ་དང་བཀའ་བློན་ལས་ཐོག་ཡོད་བསྡད་པ་དེ་འདྲ་ཡོད་རེད། ཡིན་ན་ཡང་འདེམས་ངོ་ལྷན་ཁང་གི་ངོས་ནས་ཡང་ནི་ལས་བྱེད་བགྲེས་ཡོལ་ཕེབས་པ་ཟེར་དུས་ད་དེ་ལས་བྱེད་ཀྱི་ཁོངས་ནས་ཡང་མཐོ་ཤོས་དེ་དྲུང་ཆེ་ཡིན་པ་སོང་ཙང་ནི་དྲུང་ཆེ་ཟུར་པ་རྣམ་པ་ཟེར་ཏེ་འདུག་ཟེར་ཡང་འགྲེལ་བཤད་གནང་དགོས་ཀྱི་ད་འདི་ཡང་མཁྱེན་རྟོགས་བྱེད་དུ་ཞུས་ན་བསམ་ཟེར་བ་དེ་འདྲ་ཡིན་པ་ཡིན་དུས་ད་རེས་ནི་དམིགས་བསལ་སྲོང་བཙན་སྒམ་པོའི་སྐུ་བཞེངས་མཁན་དེ་ད་རེས་འདི་ནང་ལ་ཡང་33་འདུག་ཟེར་ཡོད་རེད། དེ་ཡང་ཕལ་ཆེར་ནི་རྒྱལ་ཁབ་ཁག་བཞི་ཙམ་ནས་ཡང་བཅར་བསྡད་པ་ཅིག་ཆགས་ཀྱི་འདུག་ནི་དཔེར་ན་ད་ཨ་མི་རི་ཀ་རེད། ད་ག་ནང་བཞིན་ཁེ་ན་ཌ་རེད། དེ་ནང་བཞིན་ནི་སུའི་ཙར་ལན་རེད། དེ་དེ་བཞིན་གྱི་ནི་ཨོ་སི་ཀྲི་ལི་ཡ་རེད། འོ་དོ་བ་ནས་ཡང་ཆིབས་བསྒྱུར་གནང་ཡོད་པ་ལ་དེ་འདྲའི་གཙོས་པའི་ད་ག་འདྲ་33་ཅིག་འདུག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ལགས་འོང་ལགས། ལགས་སོ། བསོད་ནམས་སྦྱིན་པ་ལགས། སྤྱི་ཡོངས་ཀྱི་ད་ལྟའི་ཆ་ལ་ཡ་ད་དེ་སྔ་བོད་གཞུང་ཞུ་དགོས་རེད། ད་ལྟའི་ཆ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་སྲི་ཞུ་བ་ག་ཚོད་ཅིག་ཡོད་པ་ཡིན་ན་གྲངས་ཀའི་ཆ་ནས་རོབ་རྩིས་གསུངས་གནང་། ད་ལྟ་གི་གནས་སྟངས་ལ་ཡ་འདུག་འགྲེལ་བཤད་ཞུས་པ་ཡིན་ན་ཡང་ཨ་ནི་ས་མིག་སྤྱི་བཏང་ཨ་ནི་ད་ག་ཚོད་རེད། 600་ཙམ་ཙམ་ཅིག་འདུག་སེ་ཡོད་རེད། དེ་ཡིན་པ་ཡིན་ན་ལས་བྱེད་དངོས་སུ་ཡོད་དེ་ཨ་ནི་དེ་560་ཙམ་ད་ཚོད་དཔག་བྱས་པ་ཡིན་ན་ངས་ཏག་ཏག་ཏུ་ཞུ་ཐུབ་མ་རེད། 560་ཙམ་ཡོད་པ་ཅིག་ལ་ཆགས་བསྡད་ཡོད་རེད། ལགས་འོང་ལགས། ལགས་སོ། ཡ་ད་གཞན་དག་ད་གང་ཡང་མ་རེད་དེ། འདེམས་ངོ་ལྷན་ཁང་ནས་ཐད་ཀར་བསྐོ་གཞག་བྱས་པའི་ལས་བྱེད་རེད། དེ་མིན་པ་གི་ཡང་རང་ཁུངས་ལས་བྱེད་ཟེར་ཏེ་ཡང་ད་ག་ནང་བཞིན་གྱི་ཡང་དེ་སྔ་ནས་ནི་བོད་ཀྱི་ཡང་དབུས་དང་ད་ག་ནང་བཞིན་བལ་ཡུལ་དང་ལྡི་ལི་དོན་གཅོད་ཟེར་བའི་གི་ཡང་རང་ཁུངས་ལས་བྱེད་ཟེར་ཟུར་འཇོག་བྱེད་ཀྱི་ཡང་མཚན་བཏགས་པ་འདི་ཡང་ཕལ་ཆེར་ད་30 40་མ་ཟིན་ཙམ་ཅིག་ཕལ་ཆེར་ཡོད་བསྡད་པ་ཅིག་རེད། བྱས་ཙང་ཡང་ད་ལྟ་ངས་ཞུ་ཡས་དེ་560་འདི་འདྲ་ཞིག་ཞུས་ཏེ་འདི་ནི་འདེམས་ངོ་ལྷན་ཁང་ནས་ཐད་ཀར་ནི་ལས་བྱེད་བཀོད་སྒྲིག་བྱས་པ་དེ་འདི་ཡང་གྲངས་འབོར་དེ་ཞུ་གི་ཡོད་ཟེར་ཞུ་ཡས་ཡིན། ལགས་འོང་། ལགས་སོ། ཐུགས་རྗེ་གནང་། སྐུ་ངོ་བསོད་ནམས་སྦྱིན་པ་ལགས། ད་ད་ལྟའི་སྤྱི་ཡོངས་ཀྱི་ཅིག་ངོ་སྤྲོད་ཅིག་གནང་སོང་། དེ་ནས་ད་བསོད་ནམས་སྦྱིན་པ་ལགས། ཐོག་མར་སྲི་ཞུའི་ལས་བྱེད་ལ་ཡ་ག་དུས་འཛུལ་ཞུགས་གནང་པ་ཡིན་ན་ད་ད་ལྟ་བར་དུ་ལོ་ག་ཚོད་ཅིག་འགྲོ་གི་ཡོད་རེད། ཨ་ནི་ཅིག་བརྒྱུད་རིམ་འདྲ་ཅིག་ངོ་སྤྲོད་རོབ་ཅིག་གནང་རོགས་གནང་ཞུ་གི་ཡིན། རེད་རེད། ད་ངས་ངོ་སྤྲོད་སྙིང་བསྡུས་རོབ་ཞུས་ན་ད་1982་ལོ་ལ་ཡ་ལས་བྱེད་ལ་ཡ་ཚུད་བསྡད་པ་རེད། སྐབས་དེ་དུས་སྐབས་ལ་མེག་ལོར་གྷན་ཇི་ལ་ཡ་བདེ་སྲུང་ཡན་ལག་དང་བདེ་དོན་གཅིག་ལྕོགས་རེད། ཨ་ནི་སྐབས་དེའི་སྐབས་ལ་ཡ་ཨ་ནི་བདེ་སྲུང་ཡན་ལག་དང་འབྲེལ་བ་ཆགས་ཡོད་དུས་པ་སི་ལས་ཁུངས་ཀྱི་ལས་བྱེད་ནང་ལ་ཡ་འདུག་སེ་འཛུལ། ད་དེ་ནས་བཟུང་ནས་ཨ་ནི་དེ་ནས་ངས་མར་ཨ་ནི་རྡ་རམ་ས་ལ་ཡ་དེ་དུས་བདེ་དོན་དང་བདེ་སྲུང་ཡན་ལག་གཅིག་ལྕོགས་ཡིན་དུས་དེ་ལ་ཡ་1985་བར་དུ་ཡ་འདུག་ཞབས་ཕྱི་ཞུས། ད་དེ་ནས་ཨ་ནི་མར་ལྡི་ལི་འགྲོ་ལ་ཞབས་ཕྱི་ཞུས། ལྡི་ལི་ག་ཚོད་སྐབས་དེ་དུས་སྐབས་ལ་ཡ་ད་བོད་ཁང་ལ་ཡ་ལྡི་ལི་མན་ཇུ་ཊི་ལ་ལ་དུས་སྐབས་ལ་ཡ་ད་བདེ་དོན་སྐབས་དང་པོ་དེ་སྐལ་བཟང་དབང་ཕྱུག་ལགས་བྱུང་ཡོད་རེད། དེའི་བྱེད་དུས་སྐབས་ལ་ཡ་གཉིས་པ་དེ་ཕལ་ཆེར་ང་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ནས་ཡང་1988་འགྲོ་ལ་ཡ་ང་བོད་བསྐྱར་ཞིབ་ཟེར་ཊི་བེ་ཊན་རི་བིའུ་འོ་དེའི་ནང་ལོགས་ལ་ཡ་ཡ་རྩིས་པ་དང་དེ་འདྲ་གི་ཁ་ཚ་ལས་འགན་འདུག་ཟེར་གྱི་གནང་སོང་ང་། དེ་ནས་ཕར་ཕེབས། དེ་ནས་ཡང་སྐབས་ཅིག་ལ་ཡ་ང་ཕར་བདེ་སྐྱིད་གླིང་འགྲོ་བ་གི་འཁྲིས་ལ་ཡ་ཤན་ཏ་པ་ནི་ཟེར་གྱི་ས་ཆའི་གི་ཁུལ་ཅིག་ཡོད་རེད། དེ་ལ་ཡ་སྐབས་དེ་དུས་སྐབས་ལ་ཡ་འབྲུག་ནས་ང་ཚོ་བོད་མི་འབྱོར་སྐྱེལ་སྡོད་པ་ཡ་1500་ཙམ་ཅིག་ཡོད་རེད། ཨ་ནི་དེ་གའི་དེ་ཡ་ཨ་ནི་ཕ་ག་ཡ་ཤན་ཏ་པ་ནི་ཟེར་ས་ཆ་དེའི་ནང་ལོགས་ལ་ཡ་ད་ང་ཚོ་གཞིས་ཆགས་གཏན་འབེབས་གནང་ཡོད་སོང་ཙང་ཨ་ནི་དེ་ང་ཡ་སྐབས་དེའི་སྐབས་ལ་ཡ་ད་གཞིས་ཆགས་ཀྱི་གཞིས་འགོ་བྱས་བྱས་ནི་ཁྱེད་རང་ཕ་ག་འགྲོ་དགོས་རེད་ཟེར་བྱས་བཀའ་ཕེབས། ཨ་ནི་དེ་གཞིར་བཟུང་གིས་ཕར་ང་ས་གནས་ལ་ཡ་ཤན་ཏ་པ་ནི་ལ་བསྡད་དེ་ཕ་ག་ལྟ་སྐོར་དེ་ཚོ་བྱས། ཡིན་ན་བསྡད་ས་དེ་བདེ་སྐྱིད་གླིང་ལ་བསྡད་པ་རེད་དེ། སྟབས་མ་ལེགས་པ་ཅིག་ལ་ཡ་ཨ་ནི་ཡ་གི་ནས་མར་ཨ་ནི་བོད་མི་1500་ཙམ་འདུག་མར་ཕེབས་ཏེ་དེ་བདེ་སྐྱིད་དེ་ཕེབས་མ་ཐུབ་པ་ཅིག་འདུག་ལྷག 1988 89་འདུག་པ་དེ་འདྲ་ཞིག་ལྷག་པ། དེ་ནས་ཡང་སླར་ཡང་1990་ལ་ཡ་ཨ་ནི་ཡང་ངས་མར་མན་ཇུ་ཊི་ལ་གི་ཨ་ནི་བོད་མིའི་བདེ་དོན་གྱི་ད་འགན་འདི་ཆ་ཚང་ཅིག་འདུག་སླེབས། ཨ་ནི་90་ནས་བྱས་བྱས་ཏེ་ཧ་ལམ་ཕལ་ཆེར་2001་དེ་འདྲའི་ཅིག་བར་དུ་ལ་ཡ་ད་གང་ལྟར་གནས་རིམ་འདྲ་མི་འདྲ་མང་པོ་ཅིག་ཐོག་ལ་ཡ་མ་ག་ལ་ཡ་མི་མང་གིས་ད་ཁྱེད་རང་མུ་མཐུད་ཅིག་བསྡད་དགོས་ཀྱི་འདུག་ཅེས་ཡ་འགྲེལ་བཤད་རྒྱག་ད་ག་ནང་བཞིན་ཡ་དེ་འཛིན་སྐྱོང་ལ་ཡ་སྙན་སེང་དེ་འདྲ་ཞུས་བྱས། ཨ་ནི་གང་ལྟར་ཨ་ནི་རྒན་དྲུང་ནས་བྱས་བྱས་ཨ་ནི་ཕལ་ཆེར་དྲུང་གཞོན་གྱི་ དེ་འདྲའི་གི་བར་དུ་ལ་ཡང་ང་མ་ག་འདུག་ཟེར་གྱི་གནས་བསྡད་པ་ཅིག་ཆགས་བསྡད་རེད། ལོ་ད་སྔ་ཕྱི་བསྡོམས་པས་ལོ་15་ཙམ་ལྡི་ལི་མན་ཇུ་ཊི་ལ་གི་ད་དེ་རིང་ཁ་སང་ཡིན་ན་ས་གནས་འགོ་འཛིན་ཞུ་དགོས་རེད་བ། འོ་འདི་གི་ཡང་འགན་འདྲ་པོ་ཅིག་ལེན་བྱས་འདུག་ཟེར་ཏེ། དེ་ནས་ཨ་ནི་རིམ་པས་བྱས་བྱས་ཡང་དེ་ནས་ང་ཡང་གནས་སྤོས་བྱས་བྱས་ནང་སྲིད་ལས་ཁུངས་ལ་ཞབས་ཕྱི་ཞུས། དེ་ནས་ནང་སྲིད་ལས་ཁུངས་ལ་ཁྱུག་བསྡད་བྱས་ཨ་ནི་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་ཨ་ནི་མི་མང་ནས་འོས་འདེམས་གནང་བ་འདི་ཨ་ནི་སྐབས་དེ་དུས་སླར་ཡང་མི་མང་ནས་འོས་བསྡུ་གནང་ཡས་འདིའི་ཐོག་ལ་ཡང་ད་ག་འདྲ་མི་མང་ནས་འོས་འདེམས་གནང་མ་ཐུབ་པ་སོང་ཙང་ཡང་གཞུང་སྒྲིག་གཞི་སྐོང་འདོན་བྱས་བྱས་ཨ་ནི་གཞུང་ནས་བཏང་དགོས་ཀྱི་རེད། དེ་ཡིན་དུས་ཨ་ནི་ང་ཡང་དེ་ནང་སྲིད་ལས་ཁུངས་ལ་འབྱོར་བསྡད་པ་སོང་ཙང་ཨ་ནི་སྐབས་དེ་དུས་ཨ་ནི་ང་ཡང་རྡ་རམ་ས་ལ་ས་གནས་འགོ་འཛིན་ལ་ཡང་འདུག་ཟེར་གྱི་བསྐོ་བཞག་གནང་། ད་དེ་ནས་ཡང་རྡ་རམ་ས་ལ་ས་གནས་འགོ་འཛིན་ནས་ཞབས་ཕྱི་ཞུས་བྱས་ཨ་ནི་ངའི་སྐབས་ལ་ཡང་ལོ་6་གི་རྗེས་ལ་ཡང་ཨ་ནི་ཡང་མི་མང་རང་ནས་འོས་འདེམས་གནང་ཐུབ་པ་ཅིག་བྱུང་བ་རེད། ད་དེ་ཡག་པོ་ཞེ་པོ་ཅིག་བྱུང་བྱས་དེ་ནས་ཡང་ངས་མ་ཨ་ནི་ཅིག་ང་དེ་ནང་སྲིད་ལས་ཁུངས་ལ་ཡང་གནས་སྤོས་འདུག་སེ་གནང་བ་རེད། དེ་ནས་ནང་སྲིད་ལས་ཁུངས་ལ་ཡང་རྒྱུན་རིང་པོ་ཞེ་དྲག་བསྡད་ཡོད་མ་རེད། འོ་དེ་འདྲ་ཅིག་ལ་ཡང་འཕྲོད་བསྟེན་ལས་ཁུངས་བྱས་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་སྐབས་དེ་དུས་སྐབས་ལ་ཡང་ཨ་ནི་དྲུང་ཆེ་ཨ་ནི་ག་རེ་ཟེར་རེད་རྩ་དགོངས་ཞུས་པའི་ཁ་ཐུག་དེ་འདྲའི་སྐད་བྱས་ཨ་ནི་དྲུང་ཆེ་ལས་ཚབ་བྱས་ཀྱི་འགན་འདྲ་ཅིག་འཁྱེར། དེ་ནས་ཡང་2001་ལོ་དུ་བ་ལ་ཡང་སྤྱི་ཟླ་དང་པོའི་ཏ་རིག་20་དུ་ལ་ཡང་ཨ་ནི་ག་རེ་ཟེར་རེད་བོད་ཀྱི་ཟློས་གར་ཚོགས་པ་ལ་ཡང་ཨ་ནི་འགན་འཛིན་ལ་ཡང་འདུག་སེ་བྱས་གནས་སྤོས་གནང་། ཨ་ནི་ཡ་ག་ལ་ཡང་ཟློས་གར་ལ་ཡང་ལོ་2་ཙམ་གྱི་ལྷག་ལྷག་ཅིག་བསྡད། དྲུང་ཆེ་གི་གནས་ཚུལ་ལས་དུས་ཨ་ནི་སླར་ཡང་ང་མར་འཕྲོད་བསྟེན་ལས་ཁུངས་ལ་ཡང་འདུག་སེ་ཤོར། ད་དེ་བྱས་ཡོང་དུས་ལ་ལོ་30་ཕལ་ཆེར་33་ཙམ་འདུག་སེ་བྱས་ནས་ཞབས་ཕྱི་ཞུས། དེ་ནས་2014་ལོ་ལ་ཡང་ཨ་ནི་འོས་བསྡུ་དང་ཨ་ནི་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཨ་ནི་དེ་འོས་བསྡུ་གནང་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་དེ་གནང་ཡོང་དུས་ཨ་ནི་ང་ཡང་འདེམས་ཐོན་བྱུང་བསྡད་པ་རེད། འོས་བསྡུའི་གི་སྤྱི་ཁྱབ་འགན་འཛིན་དང་འདེམས་བསྐོ་ལྷན་ཁང་ཚོགས་གཙོ་འདུག་སེ་བྱས། ད་ད་ལྟའི་འདུག་སེ་ཆ་ཚང་བསྡོམས་ཡོང་དུས་ད་ལྟའི་ཆ་ལ་ཡང་སྒྲིག་གཞི་སྐོང་འདོན་བྱས་རྗེས་ད་གཞུང་གི་ཨ་ནི་ག་རེ་ཞུ་རེད་ཅིག་ལས་བྱེད་གང་ཞིག་མཛད་གཙོ་གི་ལས་དོན་ནང་ལོགས་ལ་ཡང་ཨ་ནི་འདེམས་ཐོན་བྱུང་བ་ཡིན་ན་ཨ་ནི་ལོ་རྒྱུས་འདི་མུ་མཐུད་ཅིག་ཡང་བརྩི་ཆོག་གི་ཡོད་པ་ཡིན་དུས་ད་ལྟའི་ཆ་ལ་ཕལ་ཆེར་ལོ་ད་འདུག་བྱས་ཡོང་དུས་ད་ལོ་36་ཙམ་ཅིག་ཕལ་ཆེར་ལོ་དེ་འདྲས་ཅིག་ད་ད་ལྟ་ད་ཞུ་བཞིན་པ་ཁ་ཐུག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། ད་སྙིང་བསྡུས་ཤིག་ཞུས་ན་དེ་འདྲས་ཅིག་ཡིན། ལགས་སོ། ཐུགས་རྗེ་གནང་། ཀོན་སི་ལར་སྦྱིན་པ་ལགས། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ལ་ཨ་ནི་ཅིག་ད་ལས་བྱེད་ད་ལས་ཁུངས་རིམ་པ་བྱས་ནས་མིན་པ་བྱས་ཁྱོན་བསྡོམས་ནས་གནད་ཡོད་ཀྱི་ཨ་ནི་ཕྱག་ལས་ག་རེ་ག་རེ་གནང་ཡིན་མིན་དེ་ཐེག་པ་རིམ་འཛེགས་བྱས་ནས་ཡར་ཕེབས་པ་སོང་ཙང་དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་ལགས། ཚང་མ་ལ་བདེ་ལེགས་ཞུ་བ་དང་སྦྲགས་ནས་ངས་ཀྱི་ད་གཞུང་ཞབས་ཞུ་རྒྱུན་གྱི་ལོ་རྒྱུས་འདྲ་བོ་ཞུས་པ་ཡིན་ན་ད་བསྡོམས་ནས་ཕལ་ཆེར་ལོ་40་འདུག་ཆགས་ཀྱི་འདུག་ཨ་ནི་འདི་ལོ་40་དེ་ད་སྤྱིར་བཏང་ཡིན་ན་ང་ལོ་40་ནང་གི་ད་ལས་འགན་འཁྱེར་ཕྱོགས་དང་གང་ག་ད་དམའ་རིམ་ལས་བྱེད་དང་པོ་གཞོན་དྲུང་ནས་ཡར་ཕྱིན་འདུག་བྱས་ནས་ཁོ་གཞུང་གི་སྒྲིག་གཞི་དང་འདི་ནང་བཞིན་བྱས་ནས་ཡར་ཡོང་པ་རེད། ཨ་ནི་འདིའི་ཐོག་ནས་ས་གནས་ག་པར་ཕྱིན་པ་ཡིན་ན་ཕལ་ཆེར་ག་ལ་གང་འཚམ་ལོ་མང་པོ་མང་པོ་འདི་འདྲས་བསྡད་བྱས་ནས་ཨ་ནི་གནས་སྤོས་ཕྱིན་པ་འདི་འདྲས་ཅིག་ཆགས་བསྡད་ཀྱི་འདུག་ཁོ་དང་པོ་དང་པོ་གཞོན་དྲུང་གི་གནས་རིམ་ཐོག་ལ་སྤོན་ཊ་གཞིས་ཆགས་ལ་ཕ་གིའི་ལས་དྲུང་བཏང་གནང་བ་རེད། ཨ་ནི་ཕ་གིར་ལོ་གཅིག་ལྷག་མ་གཞི་དེ་བྱུང་བསྡད་ཡོད་མ་རེད། ཕ་ནས་བྱས་ན་ཅོན་ཏ་ར་དང་བི་རི་གཡས་གཡོན་དེ་ལ་ད་བསྡོམས་བྱས་ནས་ཕལ་ཆེར་མི་ལོ་15་ཡས་མས་ཅིག་ཕ་གིར་རང་འདུག་སེ་ད་བཞག་ཨ་ནི་དེ་ནས་ཐེག་པ་རིམ་འཛེགས་བྱས་ཁོ་ལོ་15འི་ནང་ལ་ཧ་ལམ་གནས་རིམ་གཅིག་མ་གཞི་འཕར་ཡོད་མ་རེད། རྒན་དྲུང་གནས་རིམ་ལ་ཕལ་ཆེར་ལོ་14་ལྷག་འདུག་ས་བཞག་ཨ་ནི་ཕ་ནས་གནས་རིམ་དྲུང་གཞོན་གྱི་གནས་རིམ་གསར་པ་འདི་དང་པོ་འདི་དྲུང་གཞོན་གྱི་གནས་རིམ་ཐོག་ལ་ཤེས་རིག་ལས་ཁུངས་ལ་གནས་སྤོས་གནང་སོང་། ཨ་ནི་ཤེས་རིག་ལས་ཁུངས་ནང་ལ་ད་གང་ལྟར་1992་ནས་2004་བར་དུ་ད་ཡང་འདི་ནས་དྲུང་གཞོན་ནས་ཟུང་དྲུང་། ཟུང་དྲུང་ནས་དྲུང་ཆེ་ལས་འཕར། དྲུང་ཆེ་ལས་འཕར་ཡིན་པའི་སྐབས་ལ་ཨ་ནི་སྐབས་དེར་ད་གང་ལྟར་ཤེས་རིག་རང་ལ་ཕལ་ཆེར་ལོ་10་ཙམ་ཤེས་རིག་རང་ལ་འདུག་སེ་བསྡད་ཤག་ཨ་ནི་དེ་ནས་2004་ལོ་ལ་ད་མཐའ་མ་དྲུང་ཆེའི་གནས་རིམ་ལ་སླེབས་པའི་སྐབས་ལ་ཨ་ནི་ཤེས་རིག་ལ་དྲུང་ཆེ་གཅིག་ཡོད་པ་ཡིན་དུས་ས་མིག་གཅིག་མ་གཞི་མེད་ཙང་ང་གནས་སྤར་ཕྱིན་ཙང་ད་དྲུང་ཆེ་གཅིག་འདོན་དགོས་ཀྱི་ཡོད་དུས། ཨ་ནི་ང་ཤེས་རིག་དྲུང་ཆེ་ལས་འཕར་གྱི་གནས་རིམ་ནས་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེའི་ཐོག་ལ་ཕ་གིར་ཞབས་ཕྱི་ཞུས་པ་ཡིན། 2004་ནས་2014་བར་དུ་ཕལ་ཆེར་ལོ་10་ཕ་གིར་རང་འདེམས་བསྐོ་ལྷན་ཁང་བྱས། འདེམས་བསྐོ་ལྷན་ཁང་ནས་ད་ལོ་60་ཡས་མས་སླེབས་འགྲོ་བྱེད་ཀྱི་ཡོད་རེད། རང་ལོ་ད་འདི་འདྲ་ཅིག་ནས་ཨ་ནི་ད་གནས་རིམ་དེ་དྲུང་ཆེ་བྱས། ད་ནང་བཞིན་ག་འདྲས་འདྲ་པོ་བྱས་ན་གཞུང་གི་དགོས་མཁོ་ལ་གཟིགས་བྱས་ཨ་ནི་ང་ལྷོ་ཨ་ཕི་རི་ཀའི་གི་སྐུ་ཚབ་དོན་གཅོད་ལ་འདུག་སེ་བསྐོ་བཞག་གནང་སོང་། ད་ཨ་ནི་དེ་ནས་ཕ་གིར་ཕལ་ཆེར་ལོ་2་དང་ཟླ་བ་9་10་ཅིག་འདི་འདྲ་ཅིག་གི་ཕ་གིར་ཞབས་ཞུ་བྱས་ཙང་ད་ལྷོ་ཨ་ཕི་རི་ཀ་ནས་ 2017གྱི་ཕྱི་ཟླ་དང་པོའི་ནང་ལ་ཚུར་ཤེས་རིག་ལས་ཁུངས་ལ་བསྐྱར་དུ་ཤེས་རིག་དྲུང་ཆེ་གི་ས་མིག་ཐོག་ལ་གནས་སྤོས་འདུག་ཨ་ནི་ལོ་ད་ག་རང་གི་བདུན་པའི་ཚེས་1ནས་ཨ་ནི་འདུག་རྒས་ཡོལ་གྱི་འདུག་གསལ་བསྒྲགས་ཐོན་གནང་བ་རེད། ཨ་ནི་རྒས་ཡོལ་འདི་ཡང་ད་སྤྱིར་བཏང་གཞུང་ཞབས་ཀྱི་ཞབས་ལོ་དེ་ཚོ་ད་མཐོ་ཚད་འདི་སྒྲིག་གཞི་གཞིར་བཟུང་བྱས་པ་ན་ལོ་30ཆགས་ཀྱི་ཡོད་རེད། ད་ཡིན་ནའི་ང་རང་ལོའི་ཆ་ནས་ལོ་60ཐམ་པ་འདྲ་པོ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཡོད་ཙང་། འདི་འདྲས་ཡར་མར་བྱས་ནས་ད་མཐའ་མ་ཞབས་ལོ་དེ་སྔ་ཕྱི་འདི་གས་བསྡོམས་པ་ཡིན་ན་ལོ་40ཧྲིལ་པོ་འདྲ་པོ་ཅིག་འདུག་དེ་ནས་ཞབས་ཕྱི་ཞུ་ཡས་ད་འདི་འདྲས་བྱས་ནས་ཞུ་ཡས་ཡིན། ད་དེ་ནས་ད་ལྟ་གོང་དུ་ང་ཚོའི་ངོ་སྤྲོད་ནང་ལ་ཞུས་པ་རེད། ད་ལྟ་སྒྲ་འཇུག་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་2ཉིན་མོ་དེ་སྲི་ཞུའི་ལས་བྱེད་ཟུར་པ་ཚོ་ལ་ཡང་བཀའ་སློབ་གནང་པའི་སྙིང་དོན་ཅིག་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཡང་སྙན་སེང་ཞུས་ཡོད་རེད། དེ་འདྲ་སོང་ཙང་ད་རྣམ་པ་གཉིས་ཅིག་དཔེར་ན་ཤེས་རིག་དྲུང་ཆེ་ཟུར་པ་ཨ་ཅག་སྣང་ས་ལགས་ཡིན་པ་ཡིན་ན། ཨ་ནི་ད་བགྲེས་ཡོལ་ཕེབས་ཚར་བ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཡིན་ན་ད་ལྟ་ཕྱག་ལས་གནང་བཞིན་པ་རེད། དེ་འདྲ་སོང་ཙང་རྣམ་པ་གཉིས་ཀ་ཡི་གེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དང་མཇལ་ཁའི་སྐབས་ལ་ཡང་བཅར་གནང་ཤག་དེ་འདྲ་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འདས་པའི་གི་རྣམ་པ་གཉིས་ལོ་40ཟ་མ་ཟིན་མི་དེ་འདྲས་དང་40ཕྱག་ལས་གནང་ཤག་དེ་འདྲས་ཀྱི་ད་བཀའ་སློབ་རིམ་པ་ཡང་སེ་གསན་གནང་ཡོད་རེད། ད་རེས་ནི་དམིགས་བསལ་ཅིག་ཟུར་པ་ཚོ་ལ་ཡང་བཀའ་སློབ་གནང་པའི་གི་སྐབས་ལ་ཡང་རྣམ་པ་གཉིས་ཀྱི་ཐོག་ནས་ཚོར་སྣང་རེ་ཅིག་ག་རེ་བྱུང་གནང་ཡོད་ན། རིམ་པ་བྱས་ནས་གསུང་རོགས་གནང་། ཐོག་མར་བསོད་ནམས་ཆོས་འཕེལ་ལགས་ཀྱིས་གསུང་རོགས་གནང་། ལགས་རེད། ད་འདི་དེ་སྔ་བཀའ་སློབ་འདི་གསར་པ་ཟེར་དམིགས་བསལ་གང་ཡང་མ་རེད། ག་རེ་ཟེར་ན། ང་ཡིན་པ་ཡིན་ན་བཀའ་སློབ་དེ་འདྲའི་སློབ་དེ་ནུས་པ་འདུག་ཅེས་གནང་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་རེས་ག་རེ་དམིགས་བསལ་ཆགས་བསྡད་ཡོད་རེད་ཟེར་ན། ཏོག་ཙམ་ཕར་རྒྱས་པ་འདྲ་པོ་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཞེ་ས་མ་ཞུས་པ་ཡིན་ན། ད་ནང་ཚོགས་རང་གནང་བྱས་རྒྱས་པ་ཅིག་དེ་བཀའ་ཕེབས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བསམ་བསམ་ཅིག་ཚོར་སྣང་ཅིག་བྱུང་། ད་ནང་བཞིན་གྱི་ད་འདི་བཀའ་སློབ་འདི་ཡ་ག་ཡ་ག་སུ་རེད་ཅེས་སྐབས་དེ་དུས་སྐབས་ལ་ཡ་ད་རྒྱ་གར་ལ་བཅར་མཁན་གྱི་ལས་བྱེད་དེ་ཁོ་ན་ཙམ་ལ་ཡ་མིན་པ་བྱས། ད་འདི་གང་ལྟར་ནི་སྲི་ཞུ་གི་ལས་བྱེད་སྤྱི་ཡོངས་ལ་ད་གང་ལྟར་བོད་ག་སུ་རེད་བསྟན་སྲིད་ད་ཉག་ཕྲ་བའི་དུས་ཚོད་འདི་ལ་ཡ་ཅིག་ད་ཞབས་ཕྱི་ཞུ་མཁན་ང་རང་ཚོ་དཔེར་ན་ལས་བྱེད་འདེམས་བསྐོ་ལྷན་ཁང་གིས་བཀོད་སྒྲིག་གནང་པའི་ལས་བྱེད་ཡིན་པ་ཡིན་ན་འདྲ། དེ་དེ་བཞིན་གྱི་ཨ་ནི་རང་ཁུངས་ཡིན་པ་ཡིན་ན་འདྲ། ཟུར་འཇོག་ཡིན་ན་གང་ལྟར་སྤྱི་ཡོངས་ད་ག་ནང་བཞིན་ད་དཔེར་ན་ང་ཚོ་སྒྲིག་འཛུགས་ནང་ལ་ཡོད་བསྡད་པའི་གི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ད་ཚང་མ་ལ་ཡང་ཏན་ཏན་ཁྱབ་ཀྱི་ཡོད་རེད་བསམ་བསམ་ཅིག་ངས་ཀྱི་ཡང་ཚོར་སྣང་དེ་འདྲ་ཅིག་བྱུང་། དེ་འདྲ་ཡིན་པ་དེ་ད་རེས་ད་རླབས་ཆེ་ཤོས་ཅིག་ང་རང་གི་ཡང་གོ་བ་གསར་པ་འདི་ནང་ལོགས་ལ་ཡང་ད་ག་རེ་གསར་པ་གོ་སོང་ཟེར་ཞུས་པ་ཡིན་པ་ཡིན་ན། ད་ད་ལྟའི་དེ་ཁོང་ཚོས་འབྲེལ་བ་ཡོད་པ་དང་སྐྱབས་མགོན་རིན་པོ་ཆེ་གི་ད་སྤྱན་རས་གཟིགས་དང་འབྲེལ་བ་ཡོད་པ་དང་། ད་ག་ནང་བཞིན་ཨ་ནི་ད་གང་ལྟར་འདི་ནང་ལོགས་ལ་ང་རང་གི་ད་གོ་བ་གསར་པ་དེ་ཕལ་ཆེར་ཨ་ནི་ཁྱེད་རང་ཚོ་མང་ཆེ་བ་མ་འོངས་པ་ལ་ཡ་ཨ་ནི་སྐྱེས་པ་དེ་ཕལ་ཆེར་བོད་དུ་སྐྱེ་འགྲོ་ཁག་པོ་རེད། ཨ་ནི་དེ་དུས་ང་ཚོ་ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་མཉམ་དུ་ཨ་ནི་ང་ཚོ་ལས་ཀ་བྱེད་དགོས་རེད་ཟེར་དེ་དེ་གསར་པ་གསར་པ་ཅིག་འདུག་ཟེར་ཚོར་སྣང་བྱུང་། ཨ་ནི་ད་ག་ནང་བཞིན་གྱི་ད་གང་ལྟར་འདི་ད་ལྟའི་གི་བཀའ་སློབ་འདི་གི་འདི་ད་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་བཀའ་སློབ་ཡིན་པ་ཅིག་དང་། ཨ་ནི་སོ་སོ་གི་ད་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ད་གང་སོ་སོ་གི་གང་ནུས་ལྕོགས་པའི་གི་ད་ཞབས་འདེགས་ཞུས་པ་དེ་ད་དངོས་གནས་དྲང་གནས་ཀྱི་ད་འགྲིག་སོང་བསམ་པ་ཅིག་ད་དེ་ད་ག་རེ་ཟེར་རེད། སྐྱེ་བ་ཕྱི་མ་ཡིན་ན་རེད། སྐྱེ་བ་ད་ལྟ་བ་ཡིན་ན་རེད། མ་འོངས་པ་སྐྱེ་བ་ཕྱི་མ་ཡིན་ན་ད་དོན་དག་འགྲིག་སོང་བསམ་ནས་ཤི་ན་ཤི་གོ་ཆོད་སོང་བསམ་པ་ཅིག་དེ་འདྲའི་གི་ཚོར་སྣང་བྱུང་ཟེར་ཞུ་ཡས་ཡིན་ལགས། འོ་ལགས། ལགས་སོ། ཐུགས་རྗེ་གནང་། ད་བཀའ་འདྲི་ཞུ་ཡས་ད་ག་རང་ད་ལྟ་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས། ད་ད་ལྟའི་བསོད་ནམས་ཆོས་འཕེལ་ལགས་གསུངས་པ་ནང་བཞིན་བཀའ་སློབ་ད་སྔོན་མ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲི་ཞུ་ལས་བྱེད་ཚོ་ལ་རབ་དང་རིམ་པ་བཀའ་སློབ་གནང་མྱོང་ཡོད་རེད་དེ། ད་རེས་ད་བགྲེས་ཡོལ་ལ་ཕེབས་དུས་ཡང་ཚོར་སྣང་དེ་ཏོག་ཙམ་མ་འདྲ་ཡོད་རེད། གཅིག་ནས། གཉིས་ནས་དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡི་ད་དགུང་གྲངས་83ཙམ་ལ་ཡང་ཕེབས་འགྲོ་གི་ཡོད་རེད། སྣང་ས་ལགས་ཡིན་པ་ཡིན་ན་བགྲེས་ཡོལ་ཕེབས་ཚར་བ་རེད། དེ་འདྲ་སོང་ཙང་ཡང་ཚོར་སྣང་མ་འདྲ་རེད་ཅེས་སྔོན་མ་བཀའ་སློབ་གནང་པ་དང་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་པའི་སྐབས་ལ་ཡང་ཚོར་སྣང་རེ་ཅིག་མ་འདྲ་ག་རེ་བྱུང་གནང་སོང་། ལགས་སོ། ད་དེ་ངས་ཀྱི་ང་རང་གི་དེ་འདྲ་བྱུང་། སྐྱབས་མགོན་རིན་པོ་ཆེ་དངོས་གནས་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་ད་དགུང་ལོ་2011བར་དུ་འཆང་མཁན་ ཞེས་བྱས་འདུག་ཞུས་པའི་སྐབས་ལ་ང་ཚོ་དངོས་གནས་དེ་དུས་ཡིན་ནའི་ང་ཕོད་ཚོ་མ་གི་ལ་རྦད་དེ་མང་ཆིབས་བསྒྱུར་གནང་བྱས་ནས་ཨ་ནི་རྦད་དེ་ང་ཚོ་མ་གིའི་ཚོགས་ཁང་དེ་འདྲ་དང་དེ་འདྲ་གནང་བ་གི་སོ་སོ་རྡ་རམ་ས་ལ་ཡོད་མེད་ལ་མ་ལྟོས་པའི་ད་དུས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་ལས་བྱེད་ཀྱི་ཐོག་ལ་བླང་དོར་གྱི་བཀའ་སློབ་གནང་བཞག་པ་དེ་འདྲའི་ད་ལྟའི་མཇལ་རྒྱུ་ཡོད་རེད་ལ། མཚམས་མཚམས་ལ་དེ་ཕྱི་དྲིལ་ལས་ཁུངས་ནས་ཡང་སེ་ད་འདུག་བསྟན་ཡས་གནང་གི་ཡོད་རེད། བྱས་ཙང་འདི་འདྲ་གི་ཐོག་ནས་ག་དུས་བཀའ་སློབ་གནང་པ་ཡིན་ནའི་དངོས་གནས་ཛ་དྲག་ཚ་པོ་ཞེ་པོ་ཅིག་གི་སྐབས་ལ་ང་རང་ཚོ་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་སྐབས་ལ་ད་རྦད་དེ་བཀའ་སློབ་ག་དུས་གནང་པ་ཡིན་ནའི་ཕ་མ་དང་མ་སོང་ན་སྐྱོན་ང་རང་ཚོའི་ཞན་ཆ་ཡོད་པ་དང་སྐྱོན་ཡོད་པ་དང་མ་ཤེས་པ་དང་དེ་ཚོའི་ཐོག་ལ་དཔེ་བཀའ་སློབ་དངོས་དངོས་རྗེན་རྗེན་ང་དེ་ག་ལ་མ་བཀའ་སློབ་གནང་ཡ་དང་དེ་འདྲ་པོ་ཅིག་ད་ང་ཚོའི་རིམ་པ་དེ་འདྲ་ལ་བལྟས་ནས་ང་རང་ཚོ་ལས་བྱེད་ཡིན་ད་ལྟ་སྒྲིག་འཛུགས་གཅིག་གི་ངོ་བོའི་ཐོག་ནས་ཆ་ཚང་སྒྲིག་གཞི་ཡོད་པ་ད་ག་ནང་བཞིན་ལས་བྱེད་ཀྱི་བླང་དོར་གྱི་འགྲོ་སྟངས་དང་བྱ་སྤུ་གནོན་གྱི་སྒྲིག་འཛུགས་འདི་གས་ཡོད་པ་འདི་གས་ལ་ད་ཕ་མ་གཅིག་གི་སྤུ་གུ་ལ་ཉིན་རེ་ཉིན་རེ་ག་རེ་ནོར་གི་འདུག་ནས་འདི་མ་གསུངས་ཚུལ་གསུངས་འདི་འདྲའི་བཀའ་སློབ་འདུག་ཟེར་གྱི་ཡོད་རེད། ད་ད་རེས་ང་རང་འདི་རྒན་ཡོལ་རྣམ་པ་ཚོའི་ད་རེས་བཀའ་སློབ་འདི་ད་ལོ་མང་པོ་ཅིག་ནས་གོ་སྐབས་སྐལ་པ་བཟང་པོ་འདི་འདྲ་ཅིག་བྱུང་བ་རེད། འདིའི་ཐོག་ནས་ནས་ང་ད་རེས་ང་ཚོས་མ་འགྲིག་མ་འཐུས་པ་འདི་འདྲ་མང་པོ་ཅིག་དངོས་གནས་ཐུགས་ཕམ་ཡོད་པའི་གནས་ཚུལ་འདི་འདྲ་ཡོད་པ་ཡིན་ནས་བཀའ་སློབ་གནང་མ་སྲིད་པ་མ་རེད། ང་ཚོ་ལས་ད་རྒན་ཡོལ་ཕྱིན་ཚར་བ་ཡིན་ནས་ང་ཚོ་བོད་མིའི་རྩ་དོན་འདི་མ་སེལ་བར་དུ་འགན་ཡོད་པ་ནང་བཞིན་བྱས་ནས་ད་བོད་ཀྱི་བཀའ་སློབ་འདི་འདྲའི་མ་འགྲིག་པ་འདི་འདྲའི་ཡོད་སོང་བསམ་བསམ་འདྲ་བོ་ཅིག་འདི་འདྲའི་མཚམས་འདི་འདྲའི་ཞིག་ནང་དང་འདི་འདྲའི་ཡོང་གི་འདུག་བ། བྱས་ཙང་འདི་འདྲའི་ཐོག་ནས་ནས་ད་རིང་ཕ་གིར་འདུག་ཕེབས་ཙམ་པ་དངོས་གནས་དགུང་ལོ་83ཕེབས་པའི་འདི་འདྲའི་ཚོར་བ་ཙམ་ཅིག་ཕེབས་ཀྱི་ཕེབས་ཚོགས་ཁང་འདུག་ཕེབས་གནང་དུས་ནས་དཔེ་སྤྲོ་མདོག་ཁ་པོ་ཞལ་རས་དེ་ཚོ་དངོས་གནས་ཡག་པོ་དགུང་ཡངས་མདོག་ཁ་པོ་ཞེ་པོ་ཅིག་ཆིབས་བསྒྱུར་གནང་སོང་། དངོས་གནས་མིག་ནས་མིག་ཆུ་མ་ཤོར་ཙམ་ཅིག་འདི་འདྲའི་འདུག་ཕེབས་པ་དང་འདི་འདྲའི་ཚོར་བ་བྱུང་སོང་། ད་ག་ནང་བཞིན་ཞུ་ཡིན་ཆ་ནས་བཀའ་སློབ་གནང་དངོས་གནས་ཚོ་ལོ་རྒས་པ་ཚོ་ལ་དངོས་གནས་ལྷ་མོས་བྱམས་པོ་ཞེ་པོ་ཅིག་གནང་བྱས་ནས་གཅེས་པོ་ཞེ་པོ་ཅིག་གནང་སོང་བསམ་བསམ་འདྲ་བོ་བྱས་འདི་འདྲའི་ཚོར་བ་བྱུང་སོང་། པའི་དགོངས་དོན་འདི་ནི་མ་དཀའ་ངལ་རིམ་པ་བྱུང་བ་འདི་གས་ལ་ད་ལས་བྱེད་ཚང་མ་ལ་འདི་འདྲས་ད་ང་རང་ཚང་མ་དཀའ་ལས་ཁག་པའི་སྐབས་ལ་འདི་འདྲས་དཀའ་ལས་བརྒྱབ་ཡོད་རེད། དཀའ་ལས་ཁག་པའི་སྐབས་ལ་འདི་ཡིན་པ་ཡིན་ནའི་གི་བྱས་རྗེས་ཅན་གྱི་མི་སྣ་ཅིག་ཆགས་ཡོད་རེད། ད་འདི་འདྲས་བཀའ་སློབ་གནང་ཡོང་དུས་ཙམ་པ་ང་ཚོ་ད་ལྟ་ལོ་ག་པར་སླེབས་པ་ཡིན་ནའི་བོད་པའི་སྤྱི་ཚོགས་ཅིག་ནང་ལ་བསྡད་དགོས་ཀྱི་ཡོད་དུས་ང་ཚོས་སོ་སོས་རང་ནུས་ལྕོགས་པའི་གི་ལས་འགན་དངོས་གནས་གཞུང་འབྲེལ་གྱི་གོ་གནས་ཡོད་མེད་ལ་མ་ལྟོས་པའི་ད་ཅིག་མ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེས་བཀའ་སློབ་འདི་འདྲས་གནང་གི་འདུག་ཐུགས་རེ་འདི་འདྲས་འདུག་འདི་འདྲས་ཐུགས་བརྩེ་པོ་འདུག་བསམ་བསམ་འདྲ་བོ་ཅིག་ང་ནི་དངོས་གནས་མིག་ཆུ་འཐོར་འཐོར་འདྲ་བོ་ཆགས་ཡས་དེ་དངོས་གནས་ཐུགས་བརྩེ་ཞེ་པོ་ཅིག་གནང་སོང་བསམ་བསམ་འདྲ་བོ་ཅིག་འདི་འདྲས་ཅིག་ཚོར་བ་བྱུང་སོང་རེད་འདུག་ལགས། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་གོང་དུ་རྣམ་པ་གཉིས་ཀ་གིས་གསུངས་པ་ནང་བཞིན་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲི་ཞུའི་ལས་བྱེད་ད་བགྲེས་ཡོལ་ཕེབས་པ་དང་བགྲེས་ཡོལ་ཕེབས་ལ་ཉེ་བའི་ཚོ་ལ་ཡང་བཀའ་སློབ་གནང་བའི་གི་ཚོར་སྣང་དེ་གི་གསུངས་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ད་གཞུང་ཞབས་ལས་བྱེད་གཙོས་ཀྱི་དུས་རབས་20 20 21དེའི་ནང་ལོགས་ལ་ཡང་ད་བོད་ཀྱི་རིག་གཞུང་དང་ཆོས་དང་སྲུང་སྐྱོབ་དང་ཨ་ནི་ད་ག་ནང་བཞིན་བོད་དོན་བདེན་མཐའ་གསལ་ཡས་ཀྱི་ཆེད་དུ་སྐུ་ལས་བསྐྱོན་པ་འདི་ཨ་ནི་ཐུགས་བློ་འགྱོད་མེད་པ་ཅིག་བྱུང་ཡོད་རེད་ཅེས་བཀའ་གནང་པ་ཅིག་དུམ་བུ་ཅིག་གསན་རོགས་གནང་། 20པ་དང་དུས་རབས་21པའི་ནང་གི་ད་བོད་བསྟན་སྲིད་ཉག་ཕྲ་བོའི་ཁ་ཐུག་དེ་ད་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཅིག་ཞབས་འདེགས་སྒྲུབ་མཁན་ཁྱེད་རང་ཚོ་དེ་ད་དངོས་གནས་ད་མི་ཚེ་དོན་དང་ལྡན་པ་ཅིག་གིས་ད་སངས་རྒྱས་ཀྱི་བསྟན་པ་ལ་དངོས་དང་བརྒྱུད་པའི་སྒོ་ནས་ཞབས་འདེགས་སྒྲུབ་པ་ཅིག་ཆགས་བསྡད་ཡོད་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་རབས་ནས་ཚེ་རབས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དེ་མཇལ་ཡ་ཡང་སྒོས་ལྷག་པར་བྱུང་འདུག་བོད་གངས་ཅན་གྱི་ལྗོངས་ལ་ཕལ་ཆེར་སྐྱིད་ཀྱི་རེད། བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་བསྡད་ཡ་ཅིག་ཏན་ཏན་ཡོང་གི་རེད་ཅེས་སོང་། སེམས་སྐྱིད་པོ་ཞིག་སྡོད་ཨ། ཅེས་སོང་། ད་མི་ཚེ་རྒས་སོང་། མགོ་ཡི་དཀར་པོ་ཆགས། མགོ་ཡི་དམར་པོ་ཆགས་བྱས། ད་གལ་བྱུང་མ་སོང་བསམ་པའི་བསམ་བློ་ཁྱོན་བཏང་དགོས་མ་རེད་ད། ཅེས་སོང་། ཅེས་སོང་། མགོ་དམར་དམར་རུ་ཕྱིན་ན་འོད་ཆེར་ཆེར་ལུག་འདུག་མགོ་ལ་ཡ། བྱས་བྱས་འོ་ད་བློ་བདེ་པོ་ཞིག་བཞུགས་ཨ། དེ་ནས་སོ་སོའི་ཨ་འདི་པོ་དུ་ད་མི་བོད་བསྟན་སྲིད་ཀྱི་དོན་དག་ཏུ་ཞབས་འདེགས་སྒྲུབ་པའི་བསོད་ནམས་བསགས་བཞག་པ་དེ་ཡི་དེ་དགེ་བ་བསྔོ་ཡག་གལ་ཆེན་པོ་རེད། དགེ་བ་བསྔོ་ཡག་དེ་རྡོ་རྗེ་འཆང་གོ་འཕང་ཐོབ་པར་ཤོག་ཟེར་བསྔོ་བ་བྱེད་པ་དེ་ཡག་པོ་རེད་དེ། སྔོན་ལ་བོད་མི་རིགས་ལ་མུ་མཐུད་ནས་སྐྱེས་ནས་ཨེ་ནི་དལ་འབྱོར་གྱི་རྟེན་བཟང་རིམ་པར་བརྒྱུད་ནས་ཨེ་ནི་རང་གཞན་གྱི་དོན་གཉིས་མཐར་ཐུག་པའི་གནས་སྐབས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཨེ་ནི་བསྔོ་བ་དང་སྨོན་ལམ་བྱས་ན་ ཡག་པོ་རེད་ཤེས་སོང་ང་། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དོན་ལྡན་མྱུར་དུ་འབྱུང་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་བདེན་མཐུས། མཆོག་གསུམ་ཐུགས་རྗེའི་མཐུ་སྟོབས། ལས་འབྲས་བསླུ་མེད་བདེན་མཐུས། བདག་ཅག་གི་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འོ་ད་ཡིན། བློ་བདེ་པོ་ཞིག་ཞུ་ཨ། ད་ཁྱེད་རང་ཚོ་ཡང་ག་བུར་རུ་ཆགས་ཡོང་དུས་ཙང་ནས་སྔ་མོ་ང་ཚོ་ཚང་མ་ལོ་40་ཨེ་ནི་ང་རང་གཞི་ནས་བསམ་བློ་འཁོར་ད་ང་ལོ་ག་པར་སླེབས་རེད་ཟེར་ཙང་ད་ལོ་82་ད་83་སྒང་ལ་ཡོད་རེད་དེ་ག་རེད་བ། ཡིན་ནའི་ག་ད་འགྱོད་པ་ཁྱོན་ནས་མེད། ཅིག་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་ནས་ཐབས་སྐྱོ་པོ་རེད། ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་པ་འདི་གི་གོ་སྐབས་གསར་པ་ཞིག་རག་ཨ་ནི་མི་མང་པོ་ཐུག་འདུག་ཟེར་ནས་ག་ད་བོད་ཀྱི་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་སྟེང་ལ་དཔེ་མཚན་ལ་དཔེ་གོང་དུ་སྙེག་ཡག་རུ་ཅིག་ཡོང་བསྡད་ཡ་དེ་ད་ང་ཚོ་བཙན་བྱོལ་བར་དགའ་རོགས་ཞིག་ལས། ཨ་ནི་བླ་ཆེན་མང་པོ་ཅིག་ཡོད་རེད་ལ། ཨ་ནི་མཁས་དབང་མང་པོ་ཡོད་རེད། ཨ་ནི་ང་ཡི་དེ་ནང་ལ་ཅིག་ཡོད་རེད། ད་འདུག་ཟེར་ནས་ག་ད་ང་ཚོ་བཙན་བྱོལ་བ་ཆགས་པ་འདི་གིས་ཕྱོགས་གཅིག་ནས་བསམ་བློ་བཏང་ན་སོ་སོ་རང་དབང་བྲལ་ཐབས་སྐྱོ་པོ་ཞིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་བོད་ཀྱི་མཚན་དོན་ལ་རྒྱ་ཆོས་དང་རིག་གཞུང་འདི་ཡི་དེ་འཛམ་བུ་གླིང་འདི་སྒང་ལ་དངོས་གནས་པའི་མཐོང་རུ་དུ་གཞི་ནས་ཡར་སླེབས་ཐུབ་པའི་བཟོ་ཅིག་ཆགས་འདུག་ག་ངས་ནམ་རྒྱུན་རྟག་པར་དེ་བཤད་ཀྱི་ཡོད། ད་ལྟ་ང་ཚོ་བོད་ལ་ཡར་བསྡད་དེ་ཡོད་ན་ཕལ་ཆེར་ངའི་མིང་འདི་འདི་ཟེར་རེད། སྐྱབས་མགོན་སྦུག་སྦུག་ཆུ་དོད་པོ་རུ་ཞིག་བསྡད་བྱས། ཨེ་ནི་ས་ལོ་སར་ལ་ཡ་ཅིག་གི་ད་དེ་བླ་སྤྲུལ་དང་ཨེ་ནི་ང་ཚོ་ད་གཞུང་ཞབས་སུ་བྱས་ནས་ཡོད་དུས་ཙ་ནས་འཚམས་འདྲི་བྱེད་དགོས་རེད། ཨེ་ནི་ངས་བཞུགས་ཁྲིའི་སྒང་ནས་ཨེ་ནི་མ་འཚམས་འདྲི་རུ་བི་ཅི་མ་བྱས། དེ་ཕྱི་མོ་ཡར་ཡོང་དེ་མགྲོན་ཕྱི་མོ་ཡར་ཡོང་བྱས་སྔོན་ལ་གསར་འགྱུར་ཐོག་ཨེ་ནི་ངས་མ་འདི་ལབ། ཨེ་ནི་གཞི་ནས་ཕྱི་མོ་མར་ཕྱིན་བྱས། ཨེ་ནི་ཧུ་ཏོག་ཐུག་དང་ཤ་ཆང་མཆོད་བྱས། ཨེ་ནི་ག་ས་མཁན་པོ་ལེགས་སོ་ཅི་བྱས་ནས་ཨེ་ནི་གཞི་ནས་མར་དཀར་དུ་གྱུར་ནས་མར་ག་ཚོད་འཚམས་འདྲི་བྱས། ཨེ་ནི་ལོ་སར་ལ་ཡ་གཞུང་ཞབས་ཚོ་ལ་མར་འདུག་ལོ་སར་ཚེས་པ་2ཀྱི་ཉིན་མོ་དེ་རྒྱལ་པོ་ལོ་སར་ཟེར་རེད། དེ་ནི་མར་འདུག་དཀར་གྱུར་བྱས། ཤེས་སོང་ང་། ཅིག་སྐྱབས་མགོན་སྦུག་ཟེར་ལབ་རེད། ཁྲི་ཡང་ཅིག་སྔ་མོ་གསུང་གི་ཡོད། སྔ་མོ་རྡོ་རིང་ཞིམ་ཤ་དེ་མ་ཁྲོམ་ལ་མ་བསྡད་དེ་ཡོད་རེད་པ། ཨ་ནི་དེའི་ཨ་ད་གཞུང་ཞབས་ཚོས་སྒེའུ་ཁུང་ཕྱེ་ནས་མར་འདུག་ཁྲོམ་ལ་བལྟས་པ་ཡིན་ན། འོ་ཙི། ཡི་གེ་ཨེ་ནི་ག་ཚོད་དེ་གཞུང་ཞབས་ད་དེ་ཞབས་པའི་རེད་མེད་འགྲོ། ཨེ་ནི་མ་ཁྲོམ་ལ་འདུག་ཟེར་གི་ཟེར་ནས་ཧ་ལས་ལས་བྱེད་ཀྱི་སོང་རེད། ཁྱེད་རང་གསུང་གི་སྦུག་སྦུག་ཟེར་བསྡད་དགོས་ད། ཨོ། བྱས་ཙང་ཨེ་ནི་རྒྱལ་བ་མི་ཇི་ལྟ་ད་ཡིན་དེ་ཡིན་པའི་སྐྱབས་མགོན་སྦུག་ཟེར་ནས་ཞིབ་རྩིས་བསྡད་ཀྱི་ཡོད་རེད། རེད་བ། བྱས་ཙང་ད་ང་ཚོ་བོད་ལ་བསྡད་ཡོད་ན་ད་དེ་འདྲའི་རུ་བྱེད་བྱས་ང་ཡི་སྐྱབས་མགོན་སྦུག་རུ་བྱས། ཁྱེད་རང་ཚོ་གཞུང་ཞབས་ཚོས་ཅིག་ད་ཡིན་རྒྱུ་འདི་ཕལ་ཆེར་དགུན་ཁ་འོག་གི་ཟེར་ཞིག་གང་ཡོད་རེད། མང་ཆེ་ནི་སོག་པོ་དང་རྒྱ་མི་ལ་དཔེ་ལས་ནས་གོན་གྱི་འདུག་བ། ང་ཚོ་ཆ་ལུགས་ལ་མང་པོ་ཅིག་ཟེར་བ། ས་དེ་འདྲ་རེད། ང་ཚོ་འདུག་ཚན་མི་ཚེ་བསྡད་བསྡད་ཀྱི་རེད། ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་འདྲ་ཆགས་པོ་བྱས་ནས་གཞུང་འབྲེལ་བྱས་འདྲ་ཆགས་པོ་བྱེད་ཡག་གི་ཁོ་དུས་ཚོད་ཡོད་རེད། དངོས་ཡོད་གནས་ཚུལ་འགྲོ་བ་རེད། དངོས་ཡོད་གནས་ཚུལ་ཕྱིན་པའི་ཁ་ཐུག་ལ་ཨེ་ནི་གཞི་ནས་བོད་ཀྱི་རིག་གནས་དེའི་དེ་གི་དངོས་གནས་པའི་འབུར་ལ་ཐོན་ནས་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་པ་ཚོས་ཨ་འདྲ་པོ་འདུག་ད་ཅིག་མ་རྙེད་པ་དེ་ཚོའི་གྲས་དེ་དོགས་པ་ཐེ་ཚོམ་ཡོད་བསྡད་པ་དེ་བོད་ཀྱི་རིག་གནས་ཀྱི་ཐོག་ནས་ཕར་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་དངོས་གནས་ང་ཚོ་མི་རིགས་འདི་དཀའ་ངལ་ཞེ་པོ་ཞིག་འཕྲད་པ་རེད་དེ་ང་ཚོས་བྱས་རྗེས་བཞག་ཡོད་རེད། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་མངའ་བདག་ཁྲི་རལ་པ་ཅན། ད་འདི་ནས་ཡར་བརྩིས་པ་ཡིན་ན་གཉའ་ཁྲི་བཙན་པོ་ལ་སོགས་པ། གང་ལྟར་བོད་གངས་ཅན་གྱི་སྔོན་གྱི་ཨེ་ནི་པའི་ཆོས་རྒྱལ་ཚོ་དང་། དེ་ནས་མར་བྱས་ནས་ཨེ་ནི་བོད་ཀྱི་ཨེ་ནི་ད་གང་ལྟར་བའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོའི་གྲས་སྐུ་ལས་བསྐྱོན་བཞག་པ་དེ་དེ་ད་གཞུག་གུ་ང་ཚོས་ཟིན་བསྡད་ཡོད་རེད། བྱས་ཙང་ང་ཚོའི་མི་རབས་འདི་གིས་མི་དགོས་ཆོད་པ་ཞིག་བྱས་ཤག་དེ་འདྲ་སོང་ཙང་ད་རྣམ་པ་གཉིས་ཀྱི་ངོས་ནས་ད་ཅིག་རྣམ་པ་གཉིས་ཀ་ད་ལྟ་གོང་དུ་རིམ་པ་ཞུས་པ་ནང་བཞིན་ལོ་40་40་ཟ་མ་ཟིན་མི་དེ་འདྲའི་ཕྱག་ལས་གནང་ཡོད་དུས། དེ་སྔའི་གི་ཨ་ནི་སྲི་ཞུ་ད་སྔོན་མ་བཙན་བྱོལ་བོད་གཞུང་ཟེར་བྱས་ཞུ་གི་ཡོད་རེད། བཙན་བྱོལ་བོད་གཞུང་གི་ཕྱག་ལས་གནང་པ་ཁྱེད་རང་གཉིས་དབུ་བཙུགས་པའི་སྐབས་དང་ད་ད་ལྟ་མི་ད་ཅིག་འཛུགས་སྐྲུན་ཕྱིའི་རྣམ་པའི་གི་ཐོག་ནས་ཡིན་ནའི་འདྲ། ལས་བྱེད་ཀྱི་ཐོབ་ཐང་ཡིན་ནའི་འདྲ། ག་རེ་ཡིན་ནའི་ཅིག་ཡར་རྒྱས་ཞེ་པོ་ཅིག་ཕྱིན་ཡོད་དུས། སྔ་མོ་ཨ་ནི་ལས་བྱེད་ཕྱག་ལས་གནང་མཁན་དང་ད་ལྟའི་ཆ་ལ་ཡ་ཅིག་འགྱུར་བ་འདྲ་བོ་དང་ཨ་ནི་ད་ཡང་ཁག་ཅིག་གིས་ད་སེམས་ཤུགས་ཆག་ཤག་གསུང་ཡ་ལས་སེམས་ཤུགས་མི་འདུག་གསུང་ཡ་ལྟ་བུ་འདི་གསུང་ཞུ་གི་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་སྔོན་མ་གི་རྣམ་པ་ཚོས་ཕྱག་ལས་གནང་པའི་སྐབས་དང་ད་ལྟའི་གི་ད་ལས་བྱེད་གཞོན་སྐྱེས་ཚོས་ཀྱི་ཕྱག་ལས་གནང་སྟངས་དང་དེ་འདྲས་ཀྱི་ཐོག་ལ་དམིགས་བསལ་ཁྱད་པར་འདྲ་བོ་ག་རེ་གཟིགས་གནང་གི་འདུག་གས་ལགས། སྔོན་ལ་ཡ་བསོད་ནམས་ཆོས་འཕེལ་ལགས་ཅིག་གསུང་རོགས་གནང་། རེད་རེད་རེད་རེད། ད་ག་རེ་ཟེར་ན་འདི་དང་དེ་ཚོ་ཁྱད་པར་ཡོད་རེད། ད་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན་དེ་སྔ་ང་ཚོ་གི་ད་མི་རབས་འདིའི་སྐབས་ལ་ཡ་ཕ་མ་རེད། ད་ག་ནང་བཞིན་ལ་དགེ་རྒན་རྣམ་པ་ཚོ་རེད་རེད་བ། ད་ཨ་ནི་མི་རབས་རྒན་པ་ཚོ་ད་ང་རང་ཚོ་ཡོད་བཞིན་པ་འདི་ཚོ་གིས་ད་བོད་ནང་གི་གནས་སྟངས་དེ་ག་དེ་འགྲེལ་བཤད་གནང་གི་ཡོད་རེད། ད་ག་ནང་བཞིན་ད་དཔེར་ན་ང་ཚོའི་མི་རབས་འདི་ཚོ་ཡིན་ན་བོད་ནང་གི་གནས་སྟངས་ཕྲན་བུ་ཕྲན་བུ་བྱས་ཡ་ཤེས་རྟོགས་ཡོད་བསྡད་པ་དེ་འདྲའི་གི་ཐོག་ནས་ཡ་ཨ་ནི། དངོས་གནས་དྲང་གནས་ཀྱི་ད་དེ་ག་རེ་ཟེར་རེད། བོད་གཞུང་ལ་ཡ་ད་ད་གིན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་ནང་བཞིན་གྱི་ད་དངོས་གནས་དྲང་གནས་གཉན་འཕྲང་ཅན་གྱི་དུས་ཚོད་འདི་འདྲའི་ཅིག་ལ་ཡ་ད་ཨ་ནི་སོ་སོའི་ངོས་ནས་ཡིན་ན་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་ཡོད་བསྡད་པ་འདི་གི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་ཡ་ཨ་ནི་བསམ་བློ་བཏང་ཕྱོགས་རེད། གང་ཅིའི་ཐོག་ནས་ཡ་ཅིག་ཡོད་བསྡད་པ་ཅིག་རེད། སྐབས་དེ་དུས་སྒང་ལ་ཡ་ད་སྐུ་ངལ་ཆེ་བའི་ཁ་ཐུག་ལ་ཡིན་དུས་སྒང་ལ་ཡ་དེ་གས་དེ་ལ་ཡ་ཆ་ཚང་གདོང་ལེན་གནང་ཐུབ་པ་རེད། ད་དེ་རིང་ཁ་སང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མཐུན་རྐྱེན་རེད། གང་ཅི་རེད། ཕྱི་དངོས་པོའི་གང་ཅི་དེ་གས་དེ་ཡར་རྒྱས་དཔེ་མི་སྲིད་ཡག་པོ་ཕྱིན་ཡོད་དུས་ཡང་དེ་དེ་གཞུང་གི་ཡང་གཞི་བཟུང་གི་ནི་མི་རབས་གསར་པ་ཚོ་ཡིན་པ་ཡིན་ན་རེད། གཞོན་སྐྱེས་ཚོ་ཡ་ལས་བྱེད་ནང་ལ་ཡ་འཛུལ་ཞུགས་གནང་ཡོད་དུས་ཨ་ནི། དེ་སྔའི་གི་གནས་ཚུལ་དང་ད་ལྟའི་བར་ལ་ཡང་ཁྱད་པར་ག་རེ་ཡོད་ཟེར་ན་མཐུན་རྐྱེན་རེད། གང་ཅིའི་ཐོག་ནས་གནས་སྟངས་དེ་འདྲའི་ཡོད་པ་ཡིན་དུས་སྒང་ལ་ཡ་འགྱུར་བ་ཅིག་ཏན་ཏན་ཡོད་རེད། ཡིན་པ་ཡིན་ན་བོད་སྤྱི་པའི་གི་ཨ་ནི་རྩ་དོན་དང་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡིན་པ་ཡིན་ན་ཨ་ནི་ད་ལྟའི་ཡིན་པ་ལས་བྱེད་ཚོ་ཡིན་པ་ཡིན་ན་ཡང་སེམས་ཁུར་ད་ག་རང་ཡོད་བསྡད་པ་ཅིག་འདི་ཨ་ནི་ག་ནས་བྱུང་བ་རེད་ཟེར་ན་ཨ་ནི་དེ་སྔ་གི་ཕྱག་ལས་གནང་མཁན་མི་རབས་རྒན་པ་ཚོ་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་ང་རང་ང་ཚོ་འདྲ་བོ་གི་ད་ང་ཚོ་ད་ལྟ་ཡོད་བསྡད་པ་གི་མི་རབས་འདི་ཚོ་གི་ད་ལྟ་ཡང་རྫོགས་མེད་པ་སོང་ཙང་ཨ་ནི་འདི་ཚོ་གི་མར་རྒྱུན་མཐུད་བྱས་ཨ་ནི་གཞོན་རིམ་འདི་ཡང་ལས་བྱེད་གསར་དུ་ཡོང་མཁན་ཚོ་ཡིན་པ་ཡིན་ན་ད་ག་རང་ཡོད་བསྡད་པ་ཅིག་འདི་མ་གཏོགས་ད་ལྟ་གོང་དུ་ང་རང་ཚོ་དྲི་བ་གནང་བ་ནང་བཞིན་སེམས་ཤུགས་མེད་པ་དང་སེམས་ཤུགས་ཆག་པ་དེ་འདྲས་ཀྱི་ངའི་གི་ཚོར་སྣང་ལ་ནི་ཡང་དེ་འདྲས་གང་ཡང་མི་འདུག་ད་ཡིན་པ་ཡིན་ན་འདི་ང་ཚོ་གི་འགྲེལ་བཤད་རྒྱབ་ཕྱོགས་ཀྱི་ཐོག་ནས་ཡོང་གི་ཡོད་རེད། ད་ཡང་ཁ་ཤས་ཡང་སོ་སོ་གི་སོ་སོ་སྒེར་གྱི་དོན་དག་ཡིན་པ་ཡིན་ན་དེ་ནང་མིའི་དཀའ་ངལ་ཡིན་པ་ཡིན་ན་དེ་འདྲའི་ཐོག་ནས་ཡང་གློ་བུར་དུ་ཡང་ལས་བྱེད་གཡུག་བྱས་བྱས་ཡང་འགྲོ་དགོས་ཡས། ད་དེ་ཡས་དེ་ཨ་ནི་སེམས་ཤུགས་མེད་པ་དང་དེ་འདྲའི་ལ་ངོས་འཛིན་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་བསམ་ཅིག་དེ་འདྲས་དྲན་གྱི་འདུག་འདི་ཡིན་དུས་ངས་རྡོག་རྡོག་ག་རེ་ཞུ་བ་རེད། ད་གང་ལྟར་ང་རང་ཚོ་གི་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ན་དེ་སྔའི་གི་དཀའ་ངལ་དང་ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ཕྱག་ལས་གནང་བ་ཡིན་ན་ད་ད་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་འདྲས་ཅིག་ད་དཔེར་ན་རྒྱས་ཤིང་རྒྱས་པ་ཕེབས་བསྡད་པ་འདི་གས་དེ་ཡ་དྲན་གསོ་གནང་གིན་གནང་གིན་གྱི་ལམ་སྟོན་གནང་ཐུབ་པ་ཡིན་ན་དངོས་གནས་དྲང་གནས་ང་ཚོའི་གི་མི་རིགས་འདི་གཞན་དང་མ་འདྲ་ཅིག་ཡོད་པ་ཡིན་དུས་མུ་མཐུད་བྱས་ད་གང་ཅི་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ཏན་ཏན་གཞོན་པ་ཚོ་ཡིན་ན་མུ་མཐུད་བྱས་སྐུ་ལས་སྐྱོན་གྱི་རེད་བསམ་པའི་གི་འོ་དེའི་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་བྱུང་སོང་ཟེར་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། སྣང་ས་ལགས་ཅིག་གསུང་རོགས་གནང་། ངེད་ཀྱི་ཚོར་སྣང་ད་ང་འདི་ཅིག་ག་རེ་ལོ་40་ལས་ཀ་བྱས་པའི་བརྒྱུད་རིམ་གྱི་ནང་ནས་ད་འགོ་ཐོག་མ་ནས་ད་ལྟ་བར་དུ་ཅིག་བསམ་བློ་བཏང་པ་ཡིན་ན་རྦད་དེ་ད་ལྟའི་གནས་སྟངས་དང་ཅིག་བསྡུར་ཡས་འདྲ་བོ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་ཁྱད་པར་འདྲ་བོ་དེ་ག་རེ་འདུག་གས་ཅིག་བཀའ་གནང་གི་ཡོད་པ་འདྲ་བོ་ཅིག་ངས་དྲི་བ་དེ་དེ་འདྲ་འདྲ་བོ་ཚོར་སོང་། ཨ་ནི་ཁྱད་པར་དེ་ལ་ད་གསལ་ཤོས་དེ་ད་ཕྱིའི་མཐུན་རྐྱེན་དང་དེ་ཚོའི་གི་ཁྱད་པར་དེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། སྔ་མོ་ཡིན་པ་ཡིན་ན་ཚང་མ་སྐྱོ་བོ་ཡོད་དུས་ཙམ་པ་ཕྱུག་པོ་ག་རེ་ཡིན་སྐྱོ་བོ་ག་རེ་ཡིན་སུ་གང་ལ་ཁས་ལེན་ནང་ཁུལ་ཡིན་ན་འགྲན་བསྡུར་བཏང་ཡས་དང་དེ་འདྲས་ག་ཡེ་ཡོད་མ་རེད། ད་ག་བཞིན་ཅིག་སོ་སོ་སྐྱོ་བོ་ཡིན་པའི་གི་ཚོར་སྣང་དེ་ཡོད་མ་རེད། གང་ཡིན་ན་སྐབས་དེ་དུས་ཀྱི་གནས་སྟངས་དེ་ད་ང་རང་ཚོ་ཕོགས་རེད། མཐུན་རྐྱེན་རེད། གང་ཅིའི་ཐོག་ནས་ཚང་མ་སྐྱོ་བོ་ཞེ་པོ་ཅིག་ཡོད་ཙང་ཨ་ནི་དེ་འདྲས་ཀྱི་ཐོག་ནས་ཁོ་གཅིག་གྱུར་གྱི་ལམ་ནས་ཚང་མ་ད་ལས་འགན་དེ་གི་ཐོག་ལ་བསམ་བློ་ཤུགས་ཆེན་པོ་ཞིག་བཏང་ཡས་མ་གཞི་མཐུན་རྐྱེན་དང་ཅིག་ཆུང་ས་ནས་གནས་སྤོས་བཏང་པ་ཡིན་ན་ས་ཆ་འདམ་ཡས་འདྲ་བོ་དང་དེ་འདྲས་ཀྱི་འགྲོ་སྟངས་ཁོ་རང་རྩ་བ་ཉིད་ནས་མེད་པའི་བཟོ་འདྲ་ཞིག་འདུག་དཔེར་ན་ལས་བྱེད་ང་རང་འདྲ་བོ་ཅིག་ནས་གཅིག་ལ་གནས་སྤོས་བཏང་པ་ཡིན་པ་ཡིན་ན། ད་འཇོན་གྱི་ཡོད་ན་མེད་ན་བསམ་པ་ཡིན་ནའི་གི་བསམ་བློ་བཏང་ཡས་མེད་པ་འདི་གཞུང་གི་བཀོད་སྒྲིག་ག་པར་གནང་ས་དེ་ལ་འགྲོ་ཡས་ཅིག་མ་གཞི་ད་དེ་ལ་འགྲོ་ཐུབ་དང་མ་ཐུབ་དང་འདི་མེད་ན་རྩ་དགོངས་ཞུ་ཡས་འདྲ་བོ་འདི་འདྲས་བྱེད་དུས་ཙམ་པ་ལམ་ལུགས་འདི་སྔ་མོའི་ལམ་ལུགས་ལ་གཅིག་ལ་ བྱས་པ་ནང་བཞིན་ཨ་ནི་ཚང་མ་ག་བ་དང་ག་ལ་འགྲོ་ཡས་ད་ག་ནང་བཞིན་བཀོད་སྒྲིག་གང་ལ་གང་འོས་སྐབས་དེ་དུས་མཐུན་རྐྱེན་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་གི་མི་ཆའི་གི་མཐུན་རྐྱེན་དེ་ཚོ་ཡང་འདང་ངེས་ཤིན་པོ་ཅིག་ཡོད་མ་རེད། ད་ག་ནང་བཞིན་ཕྱིའི་མཐུན་རྐྱེན་དཔེར་ན་ཁང་པ་ལས་ཤག་གཙོས་པའི་གི་དེ་ཚོའི་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ད་ཕྱིས་སུ་ད་ག་ནང་བཞིན་ལས་བྱེད་ལ་ཕྱིའི་གི་ག་རེ་ཟེར་དགོས་རེད། རྒྱལ་ཁབ་རེད་མི་རིགས་རེད་ག་རེ་ནས་གོ་རྟོགས་ཀྱི་ག་རེ་ཟེར་དགོས་རེད་ལམ་ཁ་དེ་རྒྱ་ཆེན་པོ་ཅིག་ཅིག་བྱུང་ཡོད་མ་རེད། ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ནའི་ལོ་40་བརྒལ་ནས་ཨ་མི་རི་ཀ་ལ་སློབ་སྦྱོང་བྱས་ཅིག་གོ་སྐབས་རག་ཙང་ཨ་ནི་གཞི་ནས་ད་ཅིག་མིག་འདྲ་པོ་ཕྱེ་བྱས་ནས་བལྟས་ཚེ་ཅིག་ཁ་ཡིན་ནའི་སངས་རུ་འགྲོ་ཡས་སྐད་ཆ་བཤད་ཡས་སྤྱང་པོ་བྱེད་ཡས་འདྲ་པོ་འདི་འདྲ་འདྲ་པོ་ཅིག་མི་ཤེས་ལས་བྱེད་ཚོ། ད་ཆུ་ཚོད་24་ཞུས་ན་འགྲིག་གི་མ་རེད་མ་གཞི། ད་གང་ལྟར་གཉིད་ཉལ་ཤོར་རིང་ག་འདྲ་ཞིག་བསམ་བློ་བཏང་ས་དེ་སོ་སོའི་ལས་ཀ་དེ་ལ་མ་གཞི་སོ་སོའི་ནང་མིའི་དཀའ་ངལ་ཙམ་ལས་གང་ལྟར་བསམ་བློ་ཞེ་དྲག་ཅིག་བཏང་ཡས་འདྲ་བོ་དེ་འདྲ་འདྲ་བོ་ཅིག་བྱུང་སོང་བསམ་བྱུང་མི་འདུག་སྤྱིར་བཏང་ནང་མི་ཚང་མ་ལ་དཀའ་ངལ་ཡོད་རེད། སྒེར་ལ་དཀའ་ངལ་མེད་མཁན་ཕལ་ཆེར་སུ་གང་ཡོད་མ་རེད། ཡིན་ནའི་བསམ་བློའི་འཁྱེར་སྟངས་འདི་སྐབས་དེ་དུས་ང་ཚོའི་ཆུ་དང་པོའི་གི་གནས་སྟངས་ཀྱི་འོག་ནས་ཚང་མ་ལས་ཀའི་ཐོག་ལ་སེམས་ཤུགས་དང་ནི་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་འོག་ནས་དངོས་གནས་རྙོག་དྲ་སེལ་འདྲ་བོ་དང་དེ་འདྲའི་འདྲ་བོ་ཅི་དེ་འདྲས་མི་འདུག་ད་ལྟ་འདྲ་བོ་བྱས་ན་ད་མཐུན་རྐྱེན་བཟང་རུ་ཕྱིན་ཨ་ནི་ཤེས་ཡོན་དེ་རྦད་དེ་གོང་མཐོར་བྱུང་ཙང་ཚང་མ་ལོ་ཅིག་ག་རེ་ཟེར་དགོས་རེད་ད། ཤེས་ཡོན་དང་མཐུན་རྐྱེན་བཟང་རུ་ཕྱིན་པ་ནང་བཞིན་འདི་ལ་ད་ངོམས་པ་མེད་དུས་ཙམ་པ་ད་ག་དུས་ཡིན་ནའི་ཡར་རྒྱས་ལ་མཐའ་མེད་གསུང་ཡས་འདི་གི་ཐོག་ནས་ཚང་མ་ཡར་རྒྱས་ཀྱི་རྣམ་པ་ལ་འགྲོ་ཡས་དང་འདི་འདྲས་ཀྱི་ཐོག་ནས་ད་དཔེར་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདྲ་པོ་ཅིག་ཡིན་པ་ཡིན་ནའི་ཅིག་ང་ཚོ་མི་ཆ་དེ་བརྟན་པོ་ཅིག་བསྡད་ཐུབ་ཡས་དེ་ཏོག་ཙམ་དཀའ་ངལ་འདྲ་པོ་ཅིག་ཡོད་ཡས་དེ། ད་མང་པོ་ཅིག་ཤེས་ཡོན་གྱི་ཐོག་ནས་འགྲོ་གི་ཡོད་རེད། དེ་ཚོ་ནི་དགོས་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། མང་པོ་ཅིག་ནི་ད་ཨ་རི་པ་དེ་ག་རེ་ཟེར་དགོས་རེད་གཞིས་ལུས་དང་དེ་འདྲས་ཀྱི་ཐོག་ནས་ཁོ་དགེ་མཚན་ཅིག་གི་ཐོག་ནས་སྤྱི་པའི་ཐོག་ལ་དགེ་མཚན་ཅིག་ཡོང་བ་ལ་ཆ་བཞག་ནས་ད་དེ་གས་ཕེབས་པ་དང་བྱེད་དུས་ཙམ་པ་ད་མི་ཆ་དེ་ཧོབ་ཏེ་སྒང་ལ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་དཀོན་པོ་འདྲ་བོ་ཅིག་ཆགས་ཡས་དང་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་བྱས་ཏེ་ཚང་མ་ཡར་རྒྱས་ཀྱི་རྣམ་འགྱུར་ཆེན་པོ་ཆགས་ཙང་ཧོབ་ཏེ་སྒང་ལ་ད་ཅིག་ལས་བྱེད་ཚོས་ཅིག་སྤུས་ཀ་མི་འདུག་གསུང་ཡས་འདྲ་པོ། ལས་བྱེད་སྤུ་གུ་འདྲ་པོ་རེད་ཤག་ཟེར་ཡས་འདྲ་པོ་དང་ད་སྔ་མོའི་དང་པོ་གཞུང་དང་པོ་ཚུགས་དུས་སྐུ་ངོ་བགྲེས་པ་ཚོ་ཅིག་རྦད་དེ་སྒྲིག་གཞི་འདྲ་པོ་བསྣམས་ཡས་ཡོད་ནའི་མེད་ནའི་ཕྱག་ལས་གནང་སྟངས་དེ་ཚོ་ཧ་ལས་ཡས་ཀྱི་ད་ང་ཚོ་རྙིང་པ་དེ་ཚོ་ཚང་མས་གཟིགས་ཡོད་རེད། ཨ་ནི་སོ་སོ་གས་ང་རང་འདྲ་པོ་ཅིག་ན་སློབ་གྲྭ་ཐོན་ཚེ་གས་ཤེས་ཀྱི་ཡོད་མ་རེད། གོང་རིམ་གྱི་མ་ཉིན་རེ་ཉིན་རེ་ད་ལས་ཐོག་ལ་བཀའ་བཀོད་གནང་པ་གཞིར་བཟུང་གི་ཨ་ནི་བོད་ཡིག་ཡིག་གཟུགས་ཡག་པོ་མེད་པ་ཡིན་ནའི་ཁོ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡར་རྒྱས་བཏང་བྱས་ནས་དཔེར་ན་བོད་ཡིག་ད་བོད་ཡིག་གི་འདི་གལ་ཆེན་པོ་རེད་ཟེར་ནས་ཚང་མས་གསུང་གི་ཡོད་རེད། ངོས་ལེན་གནང་གི་ཡོད་རེད། ཕྱིས་སུ་དཔེར་ན་བོད་ཡིག་ལ་ཉམས་ཆག་ཕྱིན་པ་དེ་མང་པོ་ཅིག་གིས་འདི་འདྲ་གསུང་གི་ཡོད་རེད། སྤྱིར་བཏང་ལས་བྱེད་སྐྱོ་བ་ད་མ་རེད་དེ། དེ་ཚོ་ད་དངོས་ཤུགས་བརྒྱུད་གསུམ་ནས་བལྟས་པ་ཡིན་ན་ཞན་ཆ་དང་དགེ་མཚན་དང་ཡར་རྒྱས་དང་ཨ་ནི་ག་རེ་ཟེར་དགོས་རེད་འཐུས་ཤོར་རྣམ་པ་ད་ག་བ་ག་ས་ནས་ཏོག་ཙམ་ཏོག་ཙམ་ཡོད་ཀྱི་རེད་བསམ། ལྷག་པར་དུ་བོད་ཡིག་སྐད་ཡིག་དང་འདི་འདྲས་ཀྱི་ཐོག་ནས་ཨ་ནི་ཕྱིས་སུ་ཁ་ཤས་སློབ་གྲྭ་ཐོན་ནས་བཏང་ཡིག་བཅས་འབྲི་ཤེས་མི་འདུག་ཟེར་འདྲ་པོ་དང་། ཨ་ནི་ཡིག་གཟུགས་རི་མོ་འདྲ་པོ་འབྲི་གི་འདུག་ཟེར་བ་འདི་ཚོ་དངོས་གནས་ནང་ཁུལ་གྱི་ཞན་ཆ་འདྲ་པོ་ཅིག་འདི་འདྲ་རེད་བསམ་གྱི་འདུག་འདི་འདྲའི་གི་ཐོག་ནས་མཐོང་རྒྱ་ཐོས་རྒྱ་ག་ཚོད་ཡོད་པ་ནང་བཞིན་ད་ང་ཚོ་ཁྱད་པར་གཅིག་དེ་ང་རང་བསམ་ན་ཁུར་ལེན་སྟངས་ཅིག་ཡོད་རེད་པ། ད་སོ་སོའི་ལས་དོན་གྱི་ཐོག་ལ་འགན་ཁུར་བཞེས་སྟངས་ཅིག་འགན་ཁུར་དེ་དེང་སང་ཁྲིམས་དང་སྒྲིག་གཞི་དམ་གསལ་པོ་ཡོད་ཙང་འདི་ནི་དགོས་གལ་ཅིག་གི་ཐོག་ནས་ཡག་པོ་རེད་དེ། འདི་གི་དམ་བཞག་པའི་བཟོ་འདྲ་ཅིག་མི་ཤེས་སེམས་ཤུགས་ཀྱི་ཐོག་ནས་ཤུགས་ཆེན་པོ་ཅིག་ཕར་ད་བློས་བཏང་གནང་ནས་ག་རེ་ཟེར་ལས་དོན་ཐོག་འདི་བྱས་ཏེ་ད་ག་རེ་ཟེར་རེད་ད་མི་འདུག་ཞུ་གི་མེད། འདི་གཅིག་གཅིག་ལ་བལྟས་གཅིག་གཅིག་ལ་བལྟས་བྱས་ནས་ག་འདྲའི་འདྲ་པོ་ཅིག་ན་བསམ་ཡས་ཅིག་སོ་སོ་ཡིན་ནའི་མི་རབས་རྒན་པ་གི་ཡིན་པའི་ཆ་ནས་མཚམས་རེ་སེམས་འཚབ་འདྲ་པོ་དེ་འདྲ་ཡོང་གི་འདུག་བ། ལགས་སོ་ལགས་སོ། དེ་གས་ཁྲེལ་ཞུས་ན་འགྲིག་གི་མ་རེད་དེ། ག་འདྲ་ཕྱག་ལས་ཚགས་ཚུད་པོ་སྔར་ལས་ལྷག་ག་ད་ཤེས་བྱ་ཡོན་ཏན་དང་ལྷག་པར་དུ་ད་དེང་སང་ འཕྲུལ་ཆས་ཀྱི་དང་དེ་འདྲས་ཀྱི་ཐོག་ནས་ཕྱག་ལས་རླབས་ཆེན་པོ་ཅིག་གནང་ཐུབ་ཀྱི་ཡོད་དུས་སྔོན་ལས་ཞན་ཆ་མེད་པ་ཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་ལགས་ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་ཀྱི་ཆ་ནས་ལེ་ཚན་འདི་ཞུ་མཚམས་ད་ག་བཞག་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་རྣམ་པ་གཉིས་སྐུ་སྒེར་གྱི་ད་འདས་པའི་གི་ལོ་40་ཟ་མ་ཟིན་མའི་ནང་ལ་ཡ་སྲི་ཞུའི་ཞབས་འདེགས་ཞུས་པའི་གི་བརྒྱུད་རིམ་ངོ་སྤྲོད་གནང་བ་དང་། ལྷག་པར་དུ་ཨ་ནི་ད་རེས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་2་ཉིན་མོ་དེ་ཨ་ནི་ལས་བྱེད་བགྲེས་ཡོལ་དང་ཟུར་པ་ཚོ་ལ་ཡ་མཇལ་ཁ་དང་བཀའ་སློབ་གནང་བའི་གི་སྐོར་ལ་ཡ་ཚོར་སྣང་ག་རེ་བྱུང་པའི་སྐོར་ལ་ང་ཚོ་བཀའ་འདྲི་ཞུ་ཡའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་གཉིས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ་སོང་། རྣམ་པ་གཉིས། དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་གི་ལས་གཞི་གསར་པ་དང་ལྷག་པར་དུ་ཨ་ནི་ད་ལོ་འདི་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱི་ལོ་2018་འདི་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ད་ལོ་ཅིག་རྩིས་གནང་གི་ཡོད་རེད། དེ་འདྲ་སོང་ཙང་དེ་དང་སྟབས་བསྟུན་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་བྱང་ཨ་མི་རི་ཀའི་ནང་ལ་ཡ་ད་ཉི་མ་ཁ་ཤས་གོང་ནས་སྐོར་སྐྱོད་གནང་བཞིན་པ་རེད། ས་ཁུལ་ཁ་ཤས་ལ་ཡ་ཕེབས་ཚར་ཤག་དེ་འདྲ་སོང་ཙང་ད་ལྟ་བར་དུ་འགྲེམས་སྟོན་ག་བ་ག་བ་གནང་ཡོད་མེད་དང་ཨ་ནི་གནང་འཆར་འདི་གའི་དེ་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་འོང་ལགས། རིག་འཛིན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ང་ཚོ་གཙོ་བོ་དམིགས་ཡུལ་དུ་ད་རེས་བྱང་ཨ་རི་ལ་ང་ཚོས་ཕྱོགས་བསྐྱོད་ཞུ་ཡས་དེ། ད་ཅིག་བོད་དོན་དྲིལ་བསྒྲགས་དང་ཨ་ནི་ང་ཚོ་བོད་རང་རིགས་བོད་རིགས་ཚོ་ལ་ཨ་ནི་ང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཅིག་མཛད་འཕྲིན་ངོ་སྤྲོད་ཞུ་ཡས་དང་ཨ་ནི་བོད་ནང་གི་གནས་སྟངས་དེ་ཚོ་ངོ་སྤྲོད་ཞུ་ཡས་ཅིག་དེ་འདྲས་ཅིག་གི་དམིགས་བྱས་ད་ང་ཚོས་ད་ལྟ་སྐོར་སྐྱོད་འགྲེམས་སྟོན་ཞིག་ཞུས་བཞག་ཡོད། ད་དེའི་ཞོར་དུ་སྐོར་སྐྱོད་དང་ལྷན་དུ་ཨ་ནི་ང་ཚོ་གི་འགྲེམས་སྟོན་ཁང་གསར་པའི་གི་ལས་གཞིའི་ཆེད་དུ་ཨ་ནི་ང་ཚོ་གི་དཔལ་འབྱོར་འདུ་འགོད་ཞུ་གི་ཡོད། ད་ང་ཚོའི་འགྲེམས་སྟོན་འདི་ད་ལྟ་དབུ་འཛུགས་ཞུ་ས་དེ་ང་ཚོ་གི་ཊོ་རོན་ཊོ་ནས་འགོ་བཙུགས་བྱས། ཨ་ནི་ད་ལྟ་ང་ཚོ་གི་མི་ནི་སོ་ཊ་དང་མེ་ཌི་སན་དེ་ཚོ་ས་ཆ་ཁག་གསུམ་ལ་ང་ཚོས་འགྲེམས་སྟོན་ཞུས་གྲུབ་པ་ཡིན། དེ་ནས་ད་རེས་ད་ཅིག་ད་ལྟ་གཟའ་སྤེན་པ་ཉི་མ་དེ་ལ་ང་ཚོ་ནིའུ་ཡོག་གོ་སྒྲིག་ཞུ་བ་ཡིན། དེའི་རྗེས་ལ་ཨ་ནི་ང་ཚོ་གི་ཁོ་ནེག་ཊི་ཀཊ་བོ་སི་ཊོན་དེ་འདྲ་བྱས་ནས་ང་ཚོ་འགྲེམས་སྟོན་གྱི་ལས་འཆར་དེ་འདྲ་ཞིག་བསྒྲིགས་བཞག་པ་ཞིག་ཡིན། ལགས་སོ། ད་ད་ལྟ་བར་དུ་འགྲེམས་སྟོན་ཅིག་ད་ཁེ་ན་ཌའི་ཊོ་རོན་ཊོ་ནས་འགོ་འཛུགས་གནང་ནས་ས་ཁུལ་མི་ནི་སོ་ཊ་ཟེར་དུས་ག་ནས་ད་བོད་མིའི་འདུས་སྡོད་རྒྱ་ཆེ་ཤོས་གཉིས་པ་ཅིག་རེད། དེ་འདྲ་སོང་ཙང་དུ་བ་འགྲེམས་སྟོན་གནང་པའི་སྐབས་ལ་བོད་པ་ངོས་ནས་བྱས་དམིགས་བསལ་ཕྱི་རྒྱལ་གྱི་དུ་བ་ནས་ཅིག་འགྲེམས་སྟོན་ཐོག་ལ་ཡ་བོད་པའི་གི་གནས་སྟངས་དང་དེ་འདྲའི་གི་ཐོག་ལ་ཐུགས་སྣང་ག་འདྲས་ཡོང་གི་འདུག་ཨ་ནི་ཡང་ཅིག་ད་རིང་རྩ་བའི་མི་བོད་ཀྱི་གནད་དོན་དྲིལ་བསྒྲགས་གནང་ག་རེད་དེ། ཡིན་ནའི་ཡང་དེ་ཞར་དང་ཞོར་ལ་ཡ་ད་བོད་ཀྱི་འགྲེམས་སྟོན་ཁང་གི་ལས་གཞི་གསར་པ་དེའི་ཐོག་ལ་དཔལ་འབྱོར་འདུ་འགོད་ཀྱི་ཡིན་པའི་སྐོར་ལ་ཡ་ཁ་སང་ཅིག་ངོ་སྤྲོད་གནང་སོང་། དེ་འདྲ་སོང་ཙང་དེ་ཚོའི་ཁྱེད་རང་ཁག་ཁ་ཤས་ཅིག་ལ་གོང་དུ་ངོ་སྤྲོད་འགྲེལ་བཤད་བསྐྱོན་པ་ནང་བཞིན་ཕེབས་ཚར་ཡོད་རེད། ཕྱི་ལོགས་ནས་ལྟ་སྟངས་དང་ཨ་ནི་འགྲེམས་སྟོན་གྱི་འདུ་འགོད་དེ་ཚོ་ག་འདྲ་རེ་བྱུང་གནང་སོང་། ལགས་འོང་། ད་ཅིག་ང་ཚོས་ཀྱི་ཁ་སང་དང་པོ་ལས་གཞི་དེ་བརྩམས་དུས་སྤྱིར་བཏང་ང་ཚོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་བརྒྱུད་བྱས་ནས་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་འབྲེལ་བ་ཞུས་ཡོད་རེད། ང་ཚོ་ད་ལྟ་འགྲེམས་སྟོན་སྟོན་ཡས་ཀྱི་དེ་ཚོ་གི་ཐག་ཆོད་ས་དེ་སྤྱིར་བཏང་བོད་རིགས་མང་པོ་ཡོད་ས་ལ་དེ་འདྲ་ས་གནས་དེ་ཚོ་ལ་ད་ཅིག་གི་ང་ཚོ་གི་གོ་སྒྲིག་ཞུ་ཡ་འཆར་གཞི་ཞུས་བྱས་ནས་ཨ་ནི་སྤྱི་མཐུན་ཚོགས་པ་ལ་དོན་གཅོད་བརྒྱུད་ཅིང་འབྲེལ་བ་ཞུས་ནས་ཨ་ནི་སྤྱི་མཐུན་ཚོགས་པ་རྣམ་པ་ཚོ་གིས་ཨ་ནི་འགྲེམས་སྟོན་སྟོན་ཡས་ལ་ཞལ་བཞེས་གནང་པ་གཞིར་བཟུང་ཨ་ནི་ང་ཚོས་གཟིགས་འབུལ་ཞུས་ཡོད་རེད། ད་ཕ་གིར་ཕན་ཡོན་གཙོ་བོ་འགྲོ་ས་མང་ཆེ་བོད་པ་རང་ཆགས་བསྡད་ཀྱི་འདུག་ཡིན་ནའི་སྐབས་རེ་ཨ་ནི་དེའི་མཉམ་དུ་ལ་ཕྱི་རྒྱལ་གྱི་ད་ལྟ་ཁོ་རང་ཚོ་དེ་འདྲའི་ཕན་ཡོན་ཡང་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་གི་ཅིག་འགྲེམས་སྟོན་དེ་ཚོ་གཟིགས་དུས་ཧ་ལས་པའི་གི་ཚོར་བ་ཆེན་པོ་དང་ཨ་ནི་ཅིག་གོ་རྟོགས་ཡག་པོ་ཞེ་པོ་ཅིག་སྤེལ་ཐུབ་ཀྱི་འདུག་དེ་འདྲའི་ད་ཅིག་ང་ཚོ་གི་ཕྱི་རྒྱལ་བ་རེད། ཨ་ནི་བོད་རིགས་ཁོ་རང་ཚོ་གི་མང་པོ་དེ་འདྲའི་ཅིག་གསུངས་བསྡད་ཀྱི་འདུག་དཔེར་ན་མི་ནི་སོ་ཊ་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་རང་ཚོ་སློབ་གྲྭ་ཕྲུ་གུ་དེ་ཚང་མ་ད་ཅིག་ཕ་གིར་ཁྲིད་ཡོང་བྱས་ནས་ཨ་ནི་འཛིན་གྲྭ་འཛིན་གྲྭ་གཞིར་བཟུང་ཨ་ནི་ཁོ་རང་ཚོ་ཚང་མ་དགེ་རྒན་གྱི་ངོ་སྤྲོད་ཞུས། ང་ཚོས་ཀྱི་ངོ་སྤྲོད་ཞུས་བྱས་དེ་འདྲའི་བྱེད་དུས་ཧ་ལས་པའི་གི་ད་ཅིག་ཐུགས་ཕན་ཡག་པོ་གསོས་སོང་བསམ་གྱི་འདུག་དེའི་ཞོར་དུ་ང་ཚོས་ཀྱི་ཡང་ཅིག་བོད་ནང་གི་དངོས་བྱུང་གི་གློག་བརྙན་ད་ལྟ་ལོ་ཝེལ་ཐོ་མཱས་ཀྱིས་སྔོན་མ་ཕྱི་ལོ་1949་ལོར་བོད་ལ་ཕྱིན་ཆོག་གི་དེ་འདྲའི་གློག་བརྙན་ཅིག་བཟོས་ཡོད། དེ་ཚོ་སྟོན་དུས་ད་དེ་སྔ་ང་ཚོ་གི་བོད་པའི་སྤྱི་ཚོགས་དེ་ག་འདྲའི་ཞིག་ཡིན་མིན་དེ་འདྲ་ཅིག་ངོ་སྤྲོད་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་གྱི་འདུག་ལགས། ལགས་སོ། ཨ་ནི་འདི་ནང་བཞིན་ད་དཔལ་འབྱོར་འདུ་འགོད་ག་འདྲ་བྱུང་གནང་སོང་ལགས། ལགས་འོང་ལགས། ད་དཔལ་འབྱོར་འདུ་འགོད་ད་དེ་ཨོ་སོ་ཨོ་སོ་འགྲོ་ཞུ་རོགས་ད་དེ་འདྲའི་ཞེ་པོ་ཅིག་ད་ང་ཚོ་གི་རེ་བ་ཞུས་པ་གཞིར་བཟུང་ད་དེ་འདྲའི་བྱུང་ཐུབ་མ་སོང་། སྤྱིར་བཏང་ད་ཅིག་ད་ལྟ་ང་ཚོ་ཊོ་རོན་ཊོ་ནས་འགོ་བཙུགས་དུས་ཊོ་རོན་ཊོ་དེ་དུས་སྐབས་ལ་སྤྱིར་བཏང་མི་ཚོགས་མང་པོ་ད་རེད་ཤག་དེ་ག་ལ་དེ་དུས་སྐབས་ས་སྐྱ་ཁྲི་འཛིན་གྱིས་དེ་ཆེད་དུ་ཕ་གིར་ཉི་མ་གཉིས་རིང་དབང་གནང་གི་འདུག་དེ་དང་སྟབས་བསྟུན་ཏེ་ང་ཚོས་ཚོར་ཏེ་ཡིན་ནའི། ད་ཅིག་མི་མང་ཐོག་ནས་ཅིག་དཔལ་འབྱོར་ཐོག་ལ་རྒྱབ་སྐྱོར་གནང་མཁན་ཅིག་ཧ་ལས་པའི་གི་ད་ཚད་མཐོ་པོ་དེ་འདྲ་ད་ཞེ་དྲག་བྱུང་མ་སོང་། དེ་དེ་བཞིན་ད་ད་ལྟ་མི་ནི་སོ་ཊ་དང་མེ་ཌི་སོན་ལ་ད་ཅིག་ད་མི་འགྲེམས་སྟོན་ཁང་ཕེབས་དུས་ཡང་མང་པོ་ཅིག་སོ་སོ་སོ་ཕྱག་ལས་ཡོད་དུས་ཨ་ནི་ཕེབས་པའི་མི་འབོར་གཞིར་བཟུང་དེ་འདྲ་ད་ཕེབས་ཐུབ་མ་སོང་། ཡིན་ནའི་ཁོ་རང་ཚོ་ཕེབས་པ་དེ་ཚོས་ཀྱི་ཡང་ཅིག་ང་ཚོའི་གི་འགྲེམས་སྟོན་ཁང་གསར་པའི་གི་ལས་གཞིའི་ཆེད་དུ་རྒྱབ་སྐྱོར་ཧ་ལས་པའི་གི་ཡག་པོ་གནང་བྱས་ཁོ་རང་ཚོ་ཞལ་འདེབས་གནང་མཁན་དེ་འདྲ་མང་པོ་ཞིག་བྱུང་སོང་ལགས། ལགས་སོ། དེ་ནས་བཀྲ་ཤིས་ཕུན་ཚོགས་ལགས་འདིའི་ཞོར་དེ་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། རྩ་བའི་མི་ད་ལྟའི་ཅིག་མེག་ལོར་གྷན་གཙུག་ལག་ཁང་གི་ཉེ་འཁྲིས་ལ་ཡོད་པའི་གི་བོད་ཀྱི་འགྲེམས་སྟོན་ཁང་འདི་ད་བཙུགས་ནས་ཅིག་ལོ་ག་རོ་ཅིག་འགྲོ་གི་ཡོད་རེད། ཡིན་ནའི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ཉེ་ཆར་རང་ཅིག་འགྲེམས་སྟོན་ཁང་གི་དབུ་འབྱེད་ཞུས་ནས་འགྲེམས་སྟོན་ཁང་གི་སྐོར་དང་དེ་གའི་དབྱིན་བོད་གཉིས་ཀ་ཐོག་ལ་ཡ། དྲིལ་བསྒྲགས་གནང་པ་དང་དེ་འདྲས་ཀྱི་གནས་སྟངས་བྱུང་སོང་། དེ་འདྲ་སོང་ཙང་ད་རེས་ད་ཅིག་གངས་ཅན་སྐྱིད་གཤོངས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཁང་དེ་ལ་ཡ་འགྲེམས་སྟོན་ད་གསར་རྒྱག་གྲུབ་ཡོད་ཀྱི་རེད། དེ་འདྲ་སོང་ཙང་འདིའི་ནང་ལོགས་ལ་ཡ་ག་རེ་ག་རེ་ཚན་པ་ག་རེ་ག་རེ་ཡོད་རེད། འདི་ང་ཚོ་ཡང་གསན་མཁན་རྣམ་པ་ཚོ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་འོང་ལགས། ང་ཚོ་ད་ལྟ་འགྲེམས་སྟོན་ཁང་གསར་པའི་ནང་ལ་སྤྱིར་བཏང་ང་ཚོས་འབད་བརྩོན་ཞུ་ཡས་དེ། ད་ལྟ་ང་ཚོ་མེག་ལོར་གྷན་འགྲེམས་སྟོན་ཁང་ནང་ཡོད་པ་དེ་ལ་ང་ཚོ་གི་བོད་ཀྱི་གནད་དོན་དེ་ཆ་ཤས་ཅིག་མི་འདུག་ང་ཚོ་གི་ད་ཕ་གིར་ཕེབས་མཁན་ལ་ངོ་སྤྲོད་ཞུ་ཐུབ་ཀྱི་ཡོད་མ་ས་ཆ་ཆུང་དྲགས་རྐྱེན་གྱིས། ད་ད་ལྟ་གསར་པའི་དེའི་ནང་ལ་ང་ཚོ་གི་ཕ་གིའི་ནང་ཕེབས་དུས་བོད་པའི་གནད་དོན་ཚང་མ་ཅིག་རྟོགས་ཐུབ་ཡས་དང་ཤེས་ཐུབ་ཡས་དེ་འདྲའི་འབད་བརྩོན་ཞུས་བྱས་ང་ཚོ་ཚན་པ་ཁག་ད་ལྟ་11་ལ་ད་ཅིག་ཆ་དམིགས་འཛུགས་བྱས་ཅིང་ཆ་བགོས་ཞུས་བཞག་ཡོད། ད་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་ཨ་ནི་བཀའ་སློབ་དེ་ཚོ་ངོ་སྤྲོད་ཞུ་ཡ་བྱས། དེ་ནས་སྤྱིར་བཏང་བོད་ཀྱི་ངོ་སྤྲོད་དང་བོད་ཀྱི་རྒྱལ་རབས་ད་ཅིག་རྒྱལ་པོ་དང་པོ་ནས་ད་ཅིག་ཕྱི་ལོ་1949་བར་དུ་རྒྱ་མི་མ་སླེབས་བར་དུ་གནས་སྟངས་ཅིག་ངོ་སྤྲོད་ཞུ་ཡ་བྱས། དེ་ནས་རྒྱ་མི་སླེབས་ནས་ད་ཅིག་བོད་ནང་གནས་སྟངས་ག་རེ་ཆགས་ཡོད་མེད་ཅིག་བྱས། དེང་སང་གི་བོད་ཀྱི་གནས་སྟངས་ག་རེ་ཡིན་མེད། དེ་ནས་ཨ་ནི་ང་ཚོ་གི་བོད་མི་ད་ཅིག་རྒྱ་མི་སླེབས་ནས་བོད་ནང་རྒྱ་མི་བོད་མི་འབུམ་12་སྐྱེལ་འདྲེན་ཕྱིན་ཡོད་རེད། ཁོང་རྣམ་པ་ཚོ་གི་སྐོར་ལ་ད་ཅིག་ང་ཚོ་དྲན་རྟེན་གྱི་ས་ཆ་ཅིག་བཟོས་ཡོད་རེད། དེ་ཅིག་ཞུ་ཡ་བྱས། དེ་ནས་ཨ་ནི་ཁོར་ཡུག་རེད། བཙན་བྱོལ་རེད། ཨ་ནི་དོན་གཅོད་རེད། ཨ་ནི་བཙན་བྱོལ་ནང་གི་གནས་སྟངས་རེད། དེ་འདྲ་བྱས་བྱས་ང་ཚོ་ཚན་པ་ཁག་11་ཟིན་ཡོད་ལགས། ཨ་ལས་ལགས་སོ་ལགས་སོ། དེ་གའི་དེ་ཡང་བརྙན་པར་དང་སྦྲགས་ནས་ཡོད་རེད། ག་འདྲ་རེད་ལགས། ལགས་འོང་། ད་དེ་ཚང་མ་བརྙན་པར་དང་ཨ་ནི་འདྲ་པར་བྱས་ཨ་ནི་ག་ས་ཅ་དངོས་བྱས་དེ་ཚོ་ཚང་མའི་ལམ་ནས་ང་ཚོ་ངོ་སྤྲོད་ཞུ་ཡས་འབད་བརྩོན་ཞུས་བསྡད་ཡོད་ལགས། ལགས་སོ། ཐུགས་རྗེ་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས། ད་དེང་སང་བྱང་ཨ་མི་རི་ཀའི་ནང་ལ་ཡ་བོད་ཀྱི་གནད་དོན་དྲིལ་བསྒྲགས་དང་ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་སྐོར་སྐྱོད་གནང་བཞིན་པའི་སྐབས་རེད། ད་རིང་མིན་ད་ལྟ་གོང་དུ་ངོ་སྤྲོད་གནང་པ་ནང་བཞིན་ནིའུ་ཡོག་ནིའུ་ཇར་སི་དང་ཨ་ནི་བོ་སི་ཊོན་མངའ་ཁུལ་ལ་ཕེབས་ཀྱི་འཆར་གཞི་འདུག་འདི་གའི་དེ་ཚང་མ་ང་ཚོ་གསན་མཁན་རྣམ་པ་ཚོ་ངོ་སྤྲོད་གནང་བར་ཐུགས་རྗེ་གནང་། བཀྲ་ཤིས་ཕུན་ཚོགས་ལགས། ལགས་སོ། ཐུགས་རྗེ་གནང་རིག་འཛིན་ལགས། ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་ཉི་མའི་གཏམ་གླེང་གི་ལེ་ཚན་དེ་རེད། ཐེངས་འདིའི་ལེ་ཚན་ནང་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་སྒུག་ལྷན་ཁང་གི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་བཅས་པ་ལ་ཡ་ཅིག་གནད་དོན་འདྲ་མིན་གྱི་ཐོག་ལ་ཡ་བཀའ་འདྲི་ཞུས་པའི་གི་ལེ་ཚན་ཅིག་རེད། ལེ་ཚན་འདི་གོ་སྒྲིག་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་།